འོ་ནི་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་ཁ་ལོ་ད་དེ་རིང་གི་དེ་ད་ང་ཚོ་བརྙན་ཐུང་དེ་ད་ང་ཚོ་ད་ལྟའི་ཆར་ཕེ་དེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་དམིགས་བསལ་ཞིག་གལ་ཆགས་ཀྱི་མི་རེད། འོ། ད་དེ་ལས་ལྡོག་སྟེ་ད་ངས་ཁ་སང་ཐོག་ད་ངས་སྐད་ཆ་ཞིག་ག་རེ་ལབ་ཡིན་ལབ་ན། ད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་དང་དེར་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་རེ་བྱས་ནས་བྱུང་རེད། ཨ་ནི་དེ་བྱུང་གི་རྒྱུ་མཚན། ཨ་ནི་དེ་བྱུང་གི་དེར་རྒྱབ་ལྗོངས་ཀྱི་དེར་ད་ང་ཚོ་ལོ་རྒྱུས་ཡིན་ནའང་རེད། ཡང་དེ་གང་ལྟར་དེ་གནས་ཚུལ་དེ་སྐོར་ལ་ངས་དེ་རིང་བརྙན་ཐུང་ཅིག་བཟོ་གི་ཡིན་ཟེར་ཁ་སང་ཐོག་ངས་སྐད་ཆ་ཞིག་བཤད་ཡིན། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་དེ་གི་བརྙན་ཐུང་དེ་ད་དེ་རིང་འདི་ལ་ངས་བཟོ་ཡ་གི་དེ་རིང་གང་ལྟར་ཐབས་ཤེས་ཤིག་བྱེད་བསྡད་ཀྱི་རེད། འོ། དེ་བྱས་ད་དེ་ད་ཁ་སང་ད་ལྟ་དེ་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་གི་དེ་རིང་ད་ང་ཚོ་གང་ལྟར་ལོ་རྒྱུས་ཀྱི་འཕེལ་རིམ་ལ་ཅིག་ལྟ་བ་ཡིན་ན། ཨ་ནི་ད་དེ་འདྲའི་དཔེ་དེ་ལས་སླ་བོ་ཞེ་དྲག་ཟིན་མི་འདུག་བ། ད་དེ་གང་ལྟར་དེ་རྙོག་དྲ་ཚ་བོ་ཞེ་པོ་ཞིག་རེད་བ། རྙོག་དྲ་ཚ་བོ་ཙམ་མ་ཟད་ཨ་ནི་དེ་གང་ལྟར་ལོ་རྒྱུས་དེ་ཡང་དཔེ་དེ་དེང་སང་ཉེ་དུས་ཀྱི་ལོ་རྒྱུས་དེ་འདྲ་གས་མ་རེད་ཞེ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དཔེ་དེ་ད་ཐག་རིང་པོ་ཞེ་པོ་ཞིག་གང་ལྟར་ལྟ་དགོས་མཁན་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། ད་གང་ལྟར་དེ་གི་ལོ་རྒྱུས་དེ་གང་ལྟར་ཏིག་སྟེ་ཐག་རིང་པོ་ཡིན་ནའང་རེད། ཡང་དེ་གང་ལྟར་རྙོག་དྲ་ཚ་བོ་ཞིག་ཡོད་པ་ན་གང་ལྟར་དེའི་ལོ་རྒྱུས་དེ་ཞེ་པོ་ཞིག་གང་ལྟར་དབྱིངས་ཚ་བོ་ཞེ་པོ་ཞིག་རེད་ཞེ་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ང་ཚོ་ད་ལྟ་དམག་ཆེན་དང་པོ་དང་གཉིས་པ་དེ་སྐབས་སུ་ཨ་ནི་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་གི་ལོ་རྒྱུས་ལ་ཅིག་ལྟ་བ་ན་ཨ་ནི་ད་ཞེ་པོ་ཞིག་དབྱིངས་ཚ་བོ་ཡང་མ་ཞེ་པོ་ཞིག་གང་ལྟར་ཕེ་སྦྱང་ཡ་ཞེ་པོ་ཞིག་གང་ལྟར་ཅིག་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ངས་དེ་ལ་བརྙན་ཐུང་ཟེར་རྒྱུ་དེ་ཡང་མགོ་ནས་རྐུབ་བར་དུ་ཅིག་ལྟ་ཐུབ་ན་བརྒྱ་ཆ་100་གང་ལྟར་ཕན་ཞིག་ཐོགས་ཡ་ཡོད་རེད་བ། ཨ་ནི་ཕན་ཐོགས་ཡ་ཙམ་མ་ཟད་ཨ་ནི་ད་ལྟ་གི་ཆར་ཕེ་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་འདྲ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཧང་སང་དེ་རིང་གང་ལྟར་ཡག་པོ་ཅིག་གང་ལྟར་གོ་ཚད་ཁྱད་པར་བརྒྱ་ཆ་100་ཅིག་གང་ལྟར་ཅིག་ཡར་སོང་འདུག་བ། འོ་དེ་འདྲ་སོང་ཨ་ནི་ཚང་མ་གིས་ཅིག་ལྟ་ཐུབ་ཡ་དེ་རིང་ངས་རེ་བ་ཅིག་བརྒྱབ་བསྡད་རེད་བ། ཨ་ནི་ད་ལྟ་ཡ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ཕར་ཡང་གང་མང་མང་བརྒྱུད་སྐུལ་ཅིག་བྱེད་ཐུབ་ན་བརྒྱ་ཆ་100་ང་ཚོ་ཚང་མ་ལ་གང་ལྟར་ཕན་ཅིག་ཐོགས་ཀྱི་རེད་བསམ་འདུག་བ། དེ་བྱས་ད་དེ་འདྲ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ད་གང་ལྟར་ཕེ་ཐུག་ས་གཙོ་བོ་རུ་ད་དེ་ད་ང་ཚོ་སྤྱིར་བཏང་ལྟ་བ་ན་གང་ལྟར་ད་གནད་འགག་དེ་མ་སོང་གཉིས་ལ་ཐུག་གི་རེད་བ། ཨ་ནི་གནད་འགག་དང་པོ་དེ་ཨ་ནི་ད་ས་ཆ་གི་དོན་དག་ལ་ཨ་ནི་ཁོ་གཉིས་ཕེ་ད་གང་ལྟར་རྙོག་དྲ་དེ་ཡོང་དེ་རེད་བ། ཨ་ནི་ད་དེ་གི་ས་ཆ་དེ་ཡང་ད་དུང་ད་ལྟའི་ཆ་ལ་ཕེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་ཁོ་རང་གཉིས་བསྡད་ས་དེ་རིགས་ཀྱི་ས་ཁུལ་ཞིག་འདུག་བ། འོ་དེ་ས་ཆ་དེ་གང་ལྟར་ད་བདག་དབང་ལ་གཞིགས་བྱས་ཨ་ནི་ཁོ་གཉིས་རྙོག་དྲ་དེ་ཅིག་རྙོག་དྲ་དང་པོ་དེ་ཡོང་དེ་རེད་བ། ཨ་ནི་རྙོག་དྲ་གཉིས་པ་ཐུག་ས་དེ་ཨ་ནི་འདི་གི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གནས་རྩ་ཆེ་བོ་ཅིག་ད་ང་ཚོ་ཇེ་རུ་སི་ལེམ་ལབ་མཁན་དེ་རིགས་ཀྱི་ད་གནས་ཅིག་རེད་བ། འོ་དེ་གནས་དེ་དོན་དག་ལ་ཡང་ཁོ་གཉིས་གང་ལྟར་ད་རྙོག་དྲ་ཡོང་གི་རེད་ལབ་ཡང་མ་འགྲིག་རྙོག་དྲ་ཡོང་གི་ཡོད་ལབ་ཡང་མ་འགྲིག་ཡས་གལ་ཡོད་མ་རེད། ད་དེ་གི་གནས་དེ་ལ་ད་ཁ་སང་ང་ཚོ་ཁ་ཆེ་དང་ཨ་ནི་ཇིའུ་ཙམ་མ་ཡིན་པ་ཨ་ནི་ད་དེ་གི་གནས་དེ་ད་ང་ཚོ་ཁྲི་སི་ཅན་གྱི་ངོས་ནས་ཡང་དེ་ལ་གང་ལྟར་དེ་དད་པ་བྱེད་ད་གང་ལྟར་ཁོང་ཚོ་གི་ནས་ད་དེ་གང་ལྟར་དེ་ད་བདག་དབང་འདྲ་བོ་ཅིག་གང་ལྟར་ཅིག་བརྩི་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་གནས་དེ་གང་ལྟར་ད་གང་ལྟར་ཆོས་ལུགས་གསུམ་གྱི་དེ་རིགས་གང་ལྟར་ད་གལ་ཆེ་བོ་བརྩི་ས་དེ་རིགས་གང་ལྟར་ད་གནས་གང་ལྟར་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་གང་ལྟར་ད་གནས་དེ་ལ་ཡང་གཞིགས་བྱས་ཡང་ཁོ་ཚོ་གང་ལྟར་ད་དེ་རྙོག་དྲ་ཡོང་བ་ཡིན་ནའང་རེད། ཡང་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ཨ་ནི་ད་ཆོས་ལུགས་ལ་བརྟེན་ནས་དེ་རིགས་གང་ལྟར་ད་དེ་རྙོག་དྲ་གང་ལྟར་བྱུང་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་གང་ལྟར་ཁོ་གཉིས་ཀྱི་རྙོག་དྲ་ཡོང་ས་དེ་ས་ཁུལ་དང་ཨ་ནི་དེ་འདྲའི་གནས་གལ་ཆེ་བོ་གཉིས་ཆགས་བསྡད་འདུག་བ། ཨ་ནི་ད་དེའི་མཉམ་ད་ལྟ་ང་ཚོ་ས་ཁུལ་གྱི་བདག་དབང་དེ་དང་ཨ་ནི་དེ་གི་གནས་ཀྱི་ད་གནས་དེ་རྩ་ཆེ་བོ་དེ་ག་ད་རྙོག་དྲ་དེ་ག་འདྲ་ཆགས་རེད་ལབ་མཁན་ད་ང་ཚོ་གོ་ཚད་ལ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་དེའི་གང་ལྟར་ལོ་རྒྱུས་ཅིག་ལ་ལྟ་བ་རུ་ཨ་ནི་དེ་གི་ལོ་རྒྱུས་དང་དེའི་ཐག་རིང་པོ་ཅིག་ལ་མ་ལྟ་རང་ལྟ་རོགས་ཅིག་ཆགས་ཀྱི་རེད། ད་དེའི་ལོ་རྒྱུས་དང་ད་ང་ཚོ་དམག་ཆེན་དང་པོ་གཉིས་པའི་སྐབས་སུ་ད་ཡང་མ་ནི་དམག་ཆེན་དང་པོ་གཉིས་པ་ལྔའི་སྐབས་སུ་དེ་འདྲའི་ལོ་རྒྱུས་དེ་གལ་ཆེ་ཡིན་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་རྦད་དེ་ཡ་ཞེ་བོ་ཅིག་གང་ལྟར་ད་ཐག་རིང་པོ་རོགས་ཅིག་གང་ལྟར་འགྲོ་གལ་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་ད་ལྟ་དེ་གི་ལོ་རྒྱུས་དེ་ག་ཚོད་མར་འགོ་བཙུགས་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ང་ཚོ་སྤྱི་ལོ་སྔོན་གྱི་དེར་ལོ་རྒྱུས་དེ་ར་ཅིག་ཆགས་ཀྱི་ཟེར་བ། ད་ལྟ་ང་ཚོ་1147་གང་ལྟར་BC་ལ་རེད་བ། འོ་ད་དེ་འདྲའི་སྐབས་སུ་གང་ལྟར་དེ་འདྲའི་གི་གང་ལྟར་ད་དུས་ཚོད་ཅིག་སྐབས་སུ་ཨ་ནི་ད་ད་ལྟ་གི་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ས་ཆ་དེ་ནང་ལ་དེ་འདྲ་ད་ང་ཚོ་ཨི་ཟི་རལ་གྱི་དེར་གང་ལྟར་རྒྱལ་ཁབ་སོགས་ཀྱི་གང་ལྟར་ཕི་ནང་ལ་ཅིག་བཙུགས་ཟེར་བ། ཨ་ནི་དེའི་རྒྱལ་ཁབ་བཙུགས་མཁན་དེ་ཡང་ད་དེ་འདྲ་ང་ཚོ་དེའི་སྐབས་སུ་ད་ལྟ་རྒྱལ་པོ་ད་ལྟ་སོ་ལོ་མོན་ལབ་མཁན་དེ་རིགས་གང་ལྟར་ད་གང་ལྟར་རྒྱལ་པོ་ཞིག་འདུག་གང་ལྟར་ཨི་ཟི་རལ་མི་རོ་ཆེ་རོ་བ། འོ་ཁོ་གི་ངོས་ནས་གང་ལྟར་ཕི་ནང་ལ་ད་དེ་འདྲའི་ཨི་ཟི་རལ་གྱི་དེ་རིགས་གང་ལྟར་རྒྱལ་ཁབ་རོ་ཅིག་བཙུགས་ཤོར་བ། ཨ་ནི་རྒྱལ་ཁབ་བཙུགས་པ་ཙམ་མ་ཟད་ཨ་ནི་འདི་གི་རྒྱལ་ཁབ་དེ་ཡི་ད་ང་ཚོ་ཁ་ལོ་ད་ང་ཚོ་རྒྱལ་ས་ལབ་རོ་བ། ཨ་ནི་ད་ང་ཚོ་བོད་པ་གི་རྒྱལ་ས་ལྷ་ས་ཤར་རོ་བ། འོ་དེ་ནང་ད་གི་རྒྱལ་ས་དེ་ད་ལྟ་གི་གནས་རྩ་ཆེ་བོ་ཇུ་རུ་སི་ལེམ་ལབ་མཁན་དེ་གང་ལྟར་ཅིག་ཆགས་བསྡད་ཡོད་རོ་བ། ཨ་ནི་ད་དེ་ད་ལྟ་དེ་རྒྱལ་ས་ཇུ་རུ་སི་ལེམ་ཡིན་པ་ཙམ་མ་ཟད་ཨ་ནི་དེ་རྒྱལ་ས་ད་ག་རང་ལ་ཨ་ནི་དེ་རྒྱལ་པོ་དེ་ངོས་ནས་དེ་དུས་ད་ང་ཚོ་ལྷ་ཁང་དེ་རྩ་ཆེ་བོ་ཞིག་བཞེངས་ཤར་བ། ཨ་ནི་དེ་ལྷ་ཁང་དེ་མིང་ལ་ད་Temple of Mount ལབ་རུ་བ། Mount Temple འདྲ་ཞིག་ལབ་རུ་བ། འོ་དེ་འདྲའི་ལྷ་ཁང་རྩ་ཆེ་བོ་བཞེངས་ཤར་བ། འོ་དེའི་ལྷ་ཁང་དེ་ལ་ད་གང་ལྟར་ཇིའུ་མི་རིགས་ཀྱི་ངོས་ནས་ད་དད་པ་བྱེད་དང་དེ་འདྲའི་གི་གང་ལྟར་ང་ཚོ་ད་ཉི་མ་རྟག་པར་གང་ལྟར་ད་ཁོང་ཚོ་གི་གང་ལྟར་ཞེ་བོ་ཞིག་གང་ལྟར་བརྩིས་དེ་ས་དེ་འདྲའི་གང་ལྟར་ད་ལྷ་ཁང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་གང་ལྟར་ཕེ་འདི་ལ་ད་ཨི་ཟི་རལ་གྱི་རྒྱལ་པོ་དང་ཨི་ཟི་རལ་གྱི་ས་ཆ་ད་གང་ལྟར་ཡང་མིན་ཨི་ཟི་རལ་གྱི་བདག་དབང་ག་རེ་ག་རེ་བྱུང་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རུ་བ། ཨ་ནི་ད་དེའི་གི་རྗེས་ནས་ཨ་ནི་ད་ཕལ་ཆེར་ཡང་ལོ་ཁ་ཤས་རྗེས་ལ་ཨ་ནི་ད་དེའི་གི་ད་ལྟ་ཨི་ཟི་རལ་གྱི་རྒྱལ་པོ་དེ་བཙུགས་རྒྱུ་ས་ཆ་དེར་ཡང་ཏིག་གང་ཚོ་ཕྱི་ལོགས་ནས་དེ་འདྲ་བཙན་འཛུལ་སོགས་གང་ལྟར་ད་ཡང་ཅིག་གང་ལྟར་སླེབས་ཤར་བ། ཨ་ནི་ད་རྒྱལ་པོ་གཞན་མ་རེད་ད་ག་ས་དེ་བེ་བི་ལོན་ལབ་མཁན་དེ་འདྲའི་གང་ལྟར་ད་ཅིག་ད་ཡང་ཕྱི་ལོགས་ཀྱི་བཙན་འཛུལ་སླེབས་ཤར་བ། ཨ་ནི་ཁོ་སླེབས་ཆ་ཨ་ནི་ཁོ་གི་ཕལ་ཆེར་ཨི་ཟི་རལ་གྱི་རྒྱལ་པོ་དེ་ཏག་ཏག་འགྲོ་ཟེར། ཨ་ནི་དེ་ཟེར་བ་ཙམ་མ་ཟད་ཨ་ནི་ཕེ་ན་ལ་ད་ལྷ་ཁང་དེ་ད་ཕལ་ཆེར་ཁོ་གིས་ཅིག་གང་ལྟར་ཅིག་གཏོར་ཡིན་ཟེར་བ། ཨ་ནི་ད་དེའི་གི་རྗེས་ནས་ཡང་མགོ་ནས་ད་ལྟ་ པར་ཤི་ཡན་ལབ་མཁན་གྱི་ཡང་དེ་ཕྱི་ལོགས་ཀྱི་བཙན་འཛུལ་ཡང་མ་དེ་འདྲ་གི་ཡང་ད་རྒྱལ་པོ་རེ་སླེབས་རེད་བ། ཨ་ནི་ད་པར་ཤི་ཡན་ལབ་ཡི་སྐབས་སུ་ད་ང་ཚོ་དེ་ཕལ་ཆེར་ཁ་ཤས་བྱས་ན་ད་པར་ཤི་ཡན་ལབ་མཁན་དེ་ང་ཚོ་ཨི་རན་དེ་ཚོ་མང་ཆེ་གང་ལྟར་སྔོན་མ་ད་ན་པར་ཤི་ཡན་ཨེམ་པ་ཡར་ལབ་རེད་བ། ད་ལྟ་པར་ཤི་ཡན་གྱི་རྒྱལ་རབས་ལབ་བ། འོ་དེ་འདྲ་སོང་ན་གང་ལྟར་དེ་འདྲ་ཡི་ད་རྒྱལ་རབས་ཟེར་རེད་བ། འོ་དེ་སླེབས་བྱས་ཨ་ནི་ཁོང་ཚོ་ཕར་ཡང་ད་ལྟ་བེ་བི་ལོན་གྱི་རྒྱལ་པོ་དེ་ཕལ་ཆེར་ཏག་ཏག་ཟེར། ཨ་ནི་ཁོང་ཚོ་ངོས་ནས་འགོ་ནས་ཡང་དེ་འདྲ་གི་ད་ལྷ་ཁང་གཉིས་པ་རོ་ཞིག་གང་ལྟར་ཅིག་ད་ལྟ་པར་ཤི་ཡན་གྱི་དེ་གང་ལྟར་ད་རྒྱལ་པོ་དེ་གང་ལྟར་ཅིག་བཞེངས་ཟེར་བ། ད་དེ་ནས་མ་ད་རྙོག་དྲ་གཙོ་བོ་ད་རྙོག་དྲ་གཙོ་བོ་དེ་འགོ་ཚུགས་རེད་བ། ད་དེ་ནས་མ་ག་རེ་ཆགས་ཟེར་ན་ཨ་ནི་པར་ཤི་ཡན་གྱི་རྗེས་ལ་ཨ་ནི་ད་རོ་མན་ལས་རོ་མན་རྒྱལ་པོ་རེད་བ། ཨ་ནི་རོ་མན་ཨེམ་པ་ཡར་ལབ་སྐབས་སུ་ད་ང་ཚོ་ཚང་མ་མགོ་ཚོས་རེད་བ། ད་ཡུ་རོབ་དང་འབྲེལ་ཡོད་ད་ཨི་ཊ་ལི་དང་ཧྥ་རན་སི་དེ་ཚོ་ང་ཚོ་རོམ་ལབ་མཁན་གང་ལྟར་ད་རྒྱལ་ས་ནས་གང་ལྟར་ཨེམ་པ་ཡར་ཞིག་མ་བྱུང་རེད་བ། འོ་དེ་ད་དེ་ལ་སླེབས་རེད་བ། ཨ་ནི་ཁོ་སླེབས་ཚར་རྗེས་ལ་ཨ་ནི་ཁོ་གི་ངོས་ནས་ད་ལྟ་པར་ཤི་ཡན་གྱི་བཞེངས་རྒྱུ་གི་ལྷ་ཁང་གཉིས་པ་དེ་ཁོས་གཏོར་རེད་བ། ཨ་ནི་གཏོར་བ་ཙམ་མ་ཟད་ཨ་ནི་གང་ལྟར་ཕའི་ནང་ལ་ག་རེ་ཟེར་ང་ཚོ་འདི་གང་ལྟར་ད་ལྷ་ཁང་དེ་གང་ཚོ་གྱང་ཙམ་ཅིག་མ་གཏོགས་གང་ལྟར་ད་ག་ལ་གང་འཚམ་ཁོ་ཡི་བ་ཚང་མ་གཏོར་རྒྱུ་རོ་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེའི་སྐབས་སུ་གཞི་ནས་ད་ལྟ་དེའི་ས་ཆ་དེ་ནང་ལ་ཡོད་རྒྱུ་ད་ལྟ་ཇུའུ་མི་རིགས་ཡོད་རེད་བ། འོ་དེ་ཇུའུ་མི་རིགས་ད་གང་ལྟར་ཕའི་ནང་ལ་བསྡད་དེ་ཞེ་དྲག་ཞེ་དྲག་གང་ལྟར་ད་ག་ལ་ང་ཚོ་བདེ་འཇགས་མེད་པའི་བཟོ་འདྲ་ཡིན་ན་རེད་མ། གང་ལྟར་ཁོང་ཚོ་ལ་དཀའ་ངལ་འཕྲད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ད་སྐྱབས་བཅོལ་ལ་འགྲོ་ཡ་འགོ་བཙུགས་རེད། དཔེར་ན་ད་ང་ཚོ་ཡུ་རོབ་འདྲ་བོ་དང་སུ་ལ་གང་ལྟར་ད་ཅིག་གང་ལྟར་ཁོ་རང་ཚོ་སྐྱབས་བཅོལ་གང་ལྟར་འགྲོ་ཡ་ཞིག་འགོ་བཙུགས་རེད་བ། ད་དེ་ག་རེ་ཟེར་གང་ལྟར་ད་དེ་ད་ལྟ་ཁོ་རང་ས་ཆ་དེ་ལ་གང་ལྟར་ད་རྒྱལ་པོ་འདྲ་མ་འདྲ་ལས་ཨ་ནི་རྒྱལ་པོ་འདྲ་མ་འདྲ་གི་ནས་ཕའི་ནང་ལ་ད་གང་ལྟར་ཁོང་ཚོ་ལ་བཙན་གནོན་འདྲ་མ་འདྲ་མང་པོ་བྱས་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་སྐྱབས་བཅོལ་འགྲོ་ཡ་གང་ལྟར་ཅིག་འགོ་བཙུགས་རེད་བ། ད་ཡིན་ན་གང་ལྟར་ཁོང་ཚོ་སྐྱབས་བཅོལ་འགྲོ་ཡིན་ན་གང་ལྟར་ཕའི་ནང་ལ་ད་ད་རུང་ན་ཇུའུ་མི་རིགས་ག་ལ་གང་འཚམ་ཞིག་ད་ལྷག་བསྡད་རེད་བ། འོ་དེ་ཚོ་ལྷག་རྒྱུ་དེ་རིགས་ད་ཇུའུ་གི་ཁྱིམ་ཚང་ཞིག་ནང་ལ་སུ་སྐྱེས་རེད་ཟེར་ན། ཇི་སི་ཁྲི་སི་སྐྱེས། ད་ཇི་སི་ཁྲི་སི་ལ་ད་ང་ཚོ་ཁྲི་སི་ཅན་གྱི་ད་ལྷ་ཡེ་ནས་མེད་རེད་བ། ཨ་ནི་ཇི་སི་ཁྲི་སི་དེ་གང་ལྟར་ད་ཁྲི་སི་ཅན་གྱི་གང་ལྟར་དེ་ཇིའུ་གི་དེ་ཁྱིམ་ཚང་ཅིག་ནང་སྐྱེས་རེད་བ། ད་ཡིན་ན་ཇི་སི་ཁྲི་སི་སྐྱེས་ཡིན་ན་ད་ཇི་སི་ཁྲི་སི་ད་སྐྱེས་ཀྱི་ཡ་ག་ལ་གང་འཚར་ལོངས་བྱུང་། ཨ་ནི་ཁོ་ཡི་ཕའི་ད་ང་ཚོ་ཏིས་ད་ཁོ་ཏིས་ད་ལྷ་དང་མ་སོང་ད་ཏིས་གང་ལྟར་མི་གལ་ཆེ་ཤོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གི་གང་ལྟར་ཆོས་དེ་གང་ལྟར་ཇིའུ་གི་ཆོས་དེ་གང་ལྟར་ཕའི་དར་སྤེལ་གལ་བཏང་གི་ཡིན་པ། ཨ་ནི་ཇིའུ་གི་ཆོས་དེ་གལ་བསླབ་གི་མེད་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་རང་རང་གི་དེ་འདྲ་ཆོས་ཤིག་གསར་པ་ཟེར་བྱས་ཨ་ནི་བསླབ་དེ་རེད་བ། ཨ་ནི་དེ་གི་ཆོས་དེ་ད་ང་ཚོ་རྡོག་རྡོག་བཤད་ན་ཁྲི་སི་ཅན་གྱི་གང་ལྟར་ཆོས་དེ་ཆགས་དེ་རེད་བ། ཨ་ནི་ད་དེ་ཡང་ད་ཏིས་ང་ཚོ་ག་རེ་འདྲ་བོ་ཆགས་ས་འདི་ད་ལྟ་ང་ཚོ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་བ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་དེ་ཨ་ནི་ཁ་ཆེ་ག་ཚང་དུ་དེ་ཧིན་དུ་ཁྱིམ་ཚང་ནང་འཁྲུངས་རེད། དེ་ཡིན་ན་ཐ་མ་སྟོན་པ་གི་ཆོས་དེ་ཨ་ནི་ང་ཚོ་ད་ནང་པ་ནང་ཆོས་ཆགས་རེད་བ། འོ་དེ་ནང་ད་གི་ཨ་ནི་ད་ལྟ་དེ་ག་རེ་ཟ་དེ་ཇི་སི་ཟེར་གི་གང་ལྟར་དེ་འདྲ་ཞིག་གང་ལྟར་ཕའི་བསླབ་དེ་རེད་བ། འོ་དེ་གང་ལྟར་ཆོས་ལུགས་དར་སྤེལ་བཏང་དེ་བརྟེན་བྱས་ཨ་ནི་ད་ཇིའུ་མི་རིགས་ཀྱི་ངོས་ནས་ད་ཇིའུ་གི་མི་གང་ཡིན་ག་ད་ལྟ་ད་ཇི་སི་བསད་རེད་ལ། ད་བསད་སྟངས་དེ་དཔེར་ན་ང་ཚོ་ག་རེ་ཟ་དེ་རྒྱུག་པ་རེད་ལ་བཏགས་ཤིག་ང་ཚོ་ད་པར་ཡོད། འོ་དེ་འདྲ་རོ་ཞིག་གང་ལྟར་ད་བསད་རེད་གང་ལྟར་ད་དེ་འདྲའི་གང་ལྟར་ཕའི་ང་ཚོ་གི་ད་འགྲེལ་བཤད་རྒྱག་སྟངས་ཡང་མ་དེ་འདྲའི་གང་ལྟར་ད་ཕའི་ད་ལོ་རྒྱུས་ཅིག་གང་ལྟར་ཅིག་ཡོང་དེ་རེད་བ། འོ་དེ་ནས་གསུངས་ཆོག་ཨ་ནི་གང་ལྟར་ད་ཁྲི་སི་ཅན་གྱི་ངོས་ནས་ཇིའུ་ལ་མ་དགའ་བ་འདུག་ཟེར་གང་ལྟར་ཅིག་ཆགས་རེད་བ། ཨ་ནི་ད་དེའི་གི་རྗེས་ལ་ད་གང་ལྟར་ད་ལྟ་ཕའི་ད་རོ་མན་གྱི་རྒྱལ་པོ་ཞིག་སླེབས་སོང་བ། འོ་དེ་རྒྱལ་པོ་དེ་ད་ཁོ་རང་ད་གྲོངས་རེད་བ། ཨ་ནི་ཁོ་རང་གྲོངས་ཚར་རྗེས་ལ་ཨ་ནི་ཁོ་གི་ཚབ་ལ་རྒྱལ་པོ་གཉིས་པ་སུ་སླེབས་ཟེར་ན་ད་ལྟ་ཀོན་སི་ཊན་ལབ་མཁན་དེ་འདྲ་གི་ད་རྒྱལ་པོ་ཅིག་སླེབས་རེད་བ། འོ་དེ་རྒྱལ་པོ་དེ་ངོས་ནས་ད་ཁོ་དཔེ་དེ་ཁྲི་སི་ཅན་ཆོས་ལ་ཞེ་པོ་དད་པ་བྱེད་རེད་བ། ཨ་ནི་དད་པ་ཡོད་པ་ཙམ་མ་ཟད་ཨ་ནི་ཁོ་ཡི་གང་ལྟར་ད་ཁོ་རང་རྒྱལ་པོ་རང་གི་གང་ལྟར་ཆོས་ལུགས་དེ་ཁྲི་སི་ཅན་ཡིན་ལབ་མཁན་དེ་འདྲ་གང་ལྟར་ཕའི་ཁོ་ཡི་ད་དེ་བྱས་ཁ་སང་ང་ཚོ་ཡི་ད་གང་ཚོ་ཁྱབ་བསྒྲགས་དང་དེ་འདྲ་གང་ལྟར་ད་ཅིག་གང་ལྟར་ཅིག་ཁོ་རང་ཅིག་བྱས་རེད་བ། འོ་དེ་བྱས་པ་ནས་བཟུང་བྱས་ཨ་ནི་ད་གང་ལྟར་ཇིའུ་གི་མི་ལ་ད་མ་དགའ་བ་བྱས། ཡང་མིན་ན་གང་ལྟར་ཇིའུ་གི་མི་མང་ལ་ད་སྡང་སེམས་ཞེ་པོ་བྱས། ད་དེ་ནས་གང་ལྟར་ད་འགོ་བཙུགས་རྒྱུ་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་རྒྱལ་པོ་དེ་ངོས་ནས་ད་དེ་འདྲ་དེ་ག་རེ་ཟ། ད་ཇེ་རུ་སེམ་ནང་ལ་དེ་འདྲ་གི་ད་ང་ཚོ་ཁོ་ཡི་ལྷ་ཁང་ཞིག་དང་བཞེངས། ལྷ་ཁང་དེ་མི་ལ་ད་དེ་ལ་ང་ཚོ་ག་རེ་ཟ། Church of the ད་ལྟ་ག་རེ་ཟ། སྐེབ་ལེན་ལ་དེ་རིང་གང་ལྟར་ལྷ་ཁང་རོ་གང་ལྟར་ཁོ་རང་གི་ཅིག་བཙུགས་ཤར་བ། འོ་དེ་འདྲ་སོང་ཨ་ནི་ད་དེ་ནས་བཟུང་བྱས་གང་ལྟར་ག་ལ་ད་ཁྲི་སི་ཅན་དེ་གང་ལྟར་ད་དེ་ཤུགས་ཆེ་རུ་འཕེལ་འགྲོ་ཡ། གང་ལྟར་རྒྱལ་པོ་གཅིག་གི་སྟངས་འཛིན་བྱས་ཨ་ནི་རྒྱལ་པོ་གི་གང་ལྟར་ཆོས་ལ་དགའ་བོ་ཞིག་སོང་ཨ་ནི་རྒྱལ་པོ་གི་ཆོས་སྤེལ་དེ་ཡིན་པ་རེད་བ། འོ་དེ་ནང་ད་ཡི་གི་ད་ག་ལ་གང་འཚམ་ད་ཁྲི་སི་ཅན་མང་རུ་འགྲོ་ཡ། ད་ཨ་ནི་དེ་ནས་གང་ལྟར་ཇིའུ་མི་རིགས་ལ་མ་དགའ་བ་དེ་གང་ལྟར་དེ་ནས་ཅིག་ཆགས་རེད་བ། ཨ་ནི་ད་རོམ་གྱི་རྗེས་ལ་སུ་རེད་ཟེར་ན་ད་ཡང་འགོ་ནས་ཁ་ཆེ་ལས་ད་ལྟ་ཁ་ཆེ་གི་དམག་མི་ད་ལྟ་Arab Army of Umar ལབ་མཁན་དེ་སླེབས་རེད་བ། འོ་ཁོང་ཚོ་སླེབས་བྱས་ཨ་ནི་ཁོང་ཚོ་ངོས་ནས་ད་ད་ལྟ་ག་རེ་ཟེར་ང་ཚོ་དེ་རོ་མན་ཨེམ་པ་ཡར་དེ་ཏག་ཏག་རོ་མན་ཀིང་དེ་ཏག་ཏག་ཟེར་རེད་བ། ཨ་ནི་ཁོང་ཚོ་བཟུང་ཚར་བྱས་ཨ་ནི་ཁོང་ཚོ་ཕའི་ཡང་ང་ཚོ་དེ་རེད་ད་ཁ་ལོ་ཁ་ཆེ་ཆོས་ལུགས་སྤེལ་རོགས་ད་གང་ལྟར་དེ་འདྲས་ད་ཤུགས་ཆེ་བོ་ཞིག་གང་ལྟར་བྱུང་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་ད་ཁ་ཆེ་གི་ངོས་ནས་ད་ད་ལྟའི་ཆ་ད་ལྟ་ཧ་མ་སི་ངོས་ནས་ཞེ་བོ་ཞིག་བརྩིས་དེ་དེ་རེད། ལྷ་ཁང་དེ་ད་ཨལ་ཨག་ས། ཨལ་ཨག་ས་མོ་སི་ལབ་མཁན་ཞིག་འདུག་བ། འོ་དེ་ཁོང་ཚོ་བཞེངས་རེད། ད་ཕའི་ཁ་སང་ཚོ་དེ་ད་ལྟ་དེ་ད་ལྟ་ད་ཇེ་རུ་སེམ་རེད་བ། འོ་དེ་ནང་ལ་ཨལ་ཨག་ས་མོ་སི་ལབ་མཁན་དེ་གང་ལྟར་ཅིག་བཞེངས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ད་ལྟ་སྔོན་མ་དང་པོ་དང་པོ་དེ་འདྲ་དེ་གི་ཨི་ཟི་རལ་གྱི་རྒྱལ་ཁབ་ཀྱི་རྒྱལ་ས་ཡིན་རྒྱུ་ནང་ལ་ད་དང་པོ་དེ་ལ་མའུན་ཊི་ཊེམ་པལ་བཞེངས་སོང་། དེ་རེད། ཇུའུ་གི་ལྷ་ཁང་གལ་ཆེ་རེད་བ། ཨ་ནི་གཉིས་པ་དེ་ལ་ཁྲི་སི་ཅན་གྱི་དེ་རེད། ད་ཡང་ད་གང་ལྟར་རོམ་རྒྱལ་པོ་དེ་གང་ལྟར་གལ་ཆེ་བཞེངས་སོང་བ། ཨ་ནི་དེ་གསུམ་པ་དེ་ལ་ད་དེ་གི་ཁོ་ཚོ་ག་རེ་ཟ་དེ་ཁ་ཆེ་གི་རྒྱལ་པོ་དེ་གི་ད་ཨལ་ཨག་ས་མོ་སི་ལབ་མཁན་དེ་གང་ལྟར་བཞེངས་སོང་བ། འོ་དེ་འདྲ་སོང་ཨ་ནི་ཕའི་ནང་ལྷ་ཁང་དང་མ་སོང་གསུམ་གང་ལྟར་ཁེ་མཉམ་དུ་ཁེ་ན་ཨ་ནི་གང་ལྟར་ཁོང་ཚོ་གི་ཞེ་བོ་ཞིག་གང་ལྟར་བརྩི་ཡས་རེད་བ། གང་ལྟར་དེ་ནི་འདུག་ཆགས་བ། ཨ་ནི་ད་དེ་གི་ དེའི་སྐབས་སུ་ད་གང་ལྟར་ཇིའུ་གི་མི་རིགས་དེ་ཞེ་པོ་ཅིག་གང་ལྟར་སྐྱབས་བཅོལ་འགྲོ་བའི་འགོ་ཚུགས། ད་སྤྱིར་བཏང་དེའི་སྔོན་ལ་ཡང་འགྲོ་བ། ཨ་ནི་དེ་འགྲོ་བ་ཙམ་མ་ཟད་ཨ་ནི་ད་གང་ལྟར་དེའི་ས་ཁུལ་ནང་ལ་ཕྱི་ལོགས་ཀྱི་བཙན་འཛུལ་འདྲ་མ་འདྲ་སླེབས་སྐབས་སུ་ཨ་ནི་ཇིའུ་རྦད་དེ་ད་ཞེ་པོ་དཀའ་ངལ་འཕྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཇིའུ་མི་རིགས་དེ་རྦད་དེ་ད་ག་ལ་ང་ཚོ་སྐྱབས་བཅོལ་རང་ལ་གང་ལྟར་ད་རྦད་དེ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་འགྲོ་ཡ་འགོ་ཚུགས་རེད་བ། ཡིན་ན་སྐྱབས་བཅོལ་འགྲོ་ཡ་ཡིན་ན་གང་ལྟར་ཁོང་ཚོ་གི་སེམས་ཀྱི་ནང་ལ་དེའི་ས་ཆ་དེ་རྩ་བ་ནས་དྲན་པ་བརྗེད་ཐུབ་ཡ་མི་འདུག་བྱས་ན་དེ་གང་ལྟར་ཁོང་ཚོ་ཡི་རྦད་དེ་སེམས་ཀྱི་གནས་རྩ་ཆེ་ཤོས་བརྩི་གི་ཡོད་སོང་ཙང་ཨ་ནི་ཁོ་ཚོ་ས་ཆ་ག་པར་འགྲོ་ན་གང་ལྟར་ལོ་ལྟར་རེ་བཞིན་དེ་ལ་གང་ལྟར་མཆོད་འབུལ་བྱེད་ཡ་དང་དེ་ལ་གང་ལྟར་ད་ང་ཚོ་གནས་མཇལ་དེ་གང་ལྟར་སླེབས་བསྡད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་ཏིག་ལོ་རྒྱུས་རྙོག་དྲ་ཅན་ཨ་ནི་ལོ་རྒྱུས་ཏིག་ང་ཚོ་ད་ཏིག་ཁ་ལོ་ཐག་རིང་པོ་ར་ད་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེའི་གི་རྗེས་ལ་ད་ང་ཚོ་དེ་ད་དེ་ཨི་ཟི་རལ་དང་ད་ཇིའུ་ད་རྙོག་དྲ་དེ་ཤུགས་ཆེ་རུ་ག་འདྲ་སེ་འགོ་བཙུགས་རེད་ཟེར་ན་ད་དེ་གང་ལྟར་ད་ད་ང་ཚོ་མ་ཏིག་ཤུགས་ཆེ་བོ་ཞིག་མ་སླེབས་པ་ནི་དེ་ད་ང་ཚོ་ད་1800་སྐབས་སུ་ཨ་ནི་ད་གང་ལྟར་ཕེ་ཧན་ད་ང་ཚོ་ད་ཇིའུ་གི་མི་མང་པོ་ཞེ་པོ་ཞིག་ཡུ་རོབ་དང་ཚོ་ལ་ཞེ་པོ་ཞིག་གང་ལྟར་ཁོང་ཚོ་སྐྱབས་བཅོལ་ལ་གང་ལྟར་ཅིག་ད་གང་ལྟར་འགྲོ་རེད་བ། འོ་དེ་སྐྱབས་བཅོལ་འགྲོ་མཁན་ཚོ་ལ་ད་ཞེ་པོ་ཞིག་དཀའ་ངལ་འཕྲད་ཡོད། ད་ཀྱང་གང་ག་ས་ཁོང་ཚོ་ལ་བརྙས་བཅོས་བཏང་མཁན་མཐོང་ཆུང་བྱེད་མཁན་ཁོང་ཚོ་དབྱེ་བ་ཕྱེ་མཁན་དེ་འདྲ་ཞེ་པོ་གང་དཀའ་ངལ་ཅིག་གང་ལྟར་ཅིག་ཡོང་དེ་1800་སྐབས་སུ་རེད་བ། ཨ་ནི་ད་དེ་ཡང་ད་རྡོག་རྡོག་གང་ལྟར་དེ་ག་ས་དང་པོ་དེ་ལ་གང་ལྟར་ཕེ་ན་ལ་ད་ཨ་ནི་ཡུ་རོབ་ཚོ་མང་ཆེ་ཁྲི་སི་ཊན་ཁོ་ཆེ་ཆགས་རེད་བ། ཨ་ནི་ཁོང་ཚོ་ངོས་ནས་དང་པོ་ཁོང་ཚོ་ལ་ཡིད་ཆེས་ག་རེ་ཟེར་ཨ་ནི་ཇིའུ་གི་ངོས་ནས་ད་Jesus Christ says དེ་འདྲ་གི་གང་ལྟར་ཁོང་ཚོ་ལ་ད་བསམ་བློ་ཞིག་འདུག་བ། འོ་དེ་ལ་ཞིག་བྱས་ཁོང་ཚོ་ལ་དཀའ་ངལ་ཅིག་འཕྲད་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་རུང་ཁོང་ཚོ་པའི་ཁ་ལ་ང་ཚོ་ཏིག་ད་དཀྲོག་གཏམ་འགྲོ་ར་ད་དེ་རིང་སྐད་ཆ་དེ་ཁྱད་མཚར་བོ་ཞིག་ག་རེ་འགྲོ་དེ་ལ་ཨ་ནི་ད་ཇིའུ་མི་རིགས་ཀྱི་ངོས་ནས་དེ་རིང་ཁྲི་སི་ཊན་གྱི་སྤུ་གུ་ས་ཆ་ཁྲག་ཚ་བོ་བཏུང་གི་འདུག་ཟེར། ཨ་ནི་དེ་བཏུང་བའི་ད་རྡོག་རྡོག་བྱས་ན་ཁོང་ཚོ་གི་ཆོས་ལུགས་ཆེ་ཞིག་དང་དེ་འདྲ་རེད་ཟེར་བ། དེ་འདྲའི་གང་ལྟར་པའི་ད་ང་ཚོ་ཅིག་ཁ་ལ་ད་གང་ལྟར་ད་སྤྱི་ཚོགས་ཀྱི་སྐད་ཆ་འཁྱམ་སྐྱོར་དེ་འདྲ་འགྲོ་བྱས་ནི་གང་ལྟར་ད་ཇིའུ་མི་རིགས་མཐོང་ཆུང་བྱས་ཏེ་གང་ལྟར་དེ་འདྲ་ཞིག་འགོ་ཚུགས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་རྦད་དེ་ཆོས་ལུགས་ཀྱི་རྙོག་དྲ་ཙམ་མ་ཡིན་པ་ཨ་ནི་དེ་སྐབས་སུ་ཇིའུ་ལབ་མཁན་གྱི་རྦད་དེ་མི་རིགས་རིགས་ཁོ་རང་ཁོ་ཚོ་ལོགས་ཀ་རེད་ཤག་ཨ་ནི་ཁོ་ཚོ་ཏིག་གང་ལྟར་ད་ང་ཚོ་རིགས་དམན་པ་ལ་འོ་དེ་འདྲ་ར་བརྩིས་བྱས་གང་ལྟར་ད་དཔེ་ཞེ་པོ་གང་ལྟར་དཀའ་ངལ་ཞིག་གང་ལྟར་འཕྲད་དེ་1800་ཚོའི་སྐབས་སུ་འོ། འོ་དེ་ནི་1800་ད་ང་ཚོ་དཀྱིལ་མ་1800་ད་ཕལ་ཆེར་50 60་དེ་ད་སྐབས་སུ་ཨ་ནི་ད་གང་ལྟར་ཡུ་རོབ་ནང་ལ་ཡོད་ཀྱི་ཇིའུ་དང་གང་ལྟར་ད་ས་ཆ་གང་སར་ཁྱབ་སྟེ་ཇིའུ་གི་སེམས་ནང་ལ་ད་བསམ་ཚུལ་ཤུགས་ཆེ་བོ་ཞིག་ག་རེ་སླེབས་རེད་ཟེར་ན། ད་གང་ལྟར་ང་ཚོ་ཇིའུ་མི་རིགས་རང་ལ་རྒྱལ་ཁབ་ཞིག་མེད་པ་ཡིན་ན་ཨ་ནི་ད་ང་ཚོ་གང་ལྟར་གནས་ཐུབ་ས་མ་རེད་ལབ། ད་གང་ལྟར་ང་ཚོ་རང་གི་དེ་ད་རྒྱལ་ཁབ་བཙུགས་ལ་རོ། ཨ་ནི་དེ་ད་བཙུགས་ལ་ཡི་འདུག་ལ་ནི་དེ་འདྲའི་གང་ལྟར་ད་པའི་བསམ་ཚུལ་དེ་གང་ལྟར་ཞེ་བོ་ཞིག་གང་ལྟར་ད་ཕི་ང་ཚོ་ག་རེ་ཟེར། ཇིའུ་གི་དེ་རེད། ད་ང་ཚོ་མི་དེ་ཚོ་ལ་གང་ལྟར་ཅིག་སླེབས་དེ་རུ་ཨོ། ཨ་ནི་དེ་སླེབས་སྐབས་སུ་ད་ང་ཚོ་ག་རེ་ཟེར་ན་དེ་དེའི་སྐབས་སུ་ད་ལྟ་ཕལ་ཆེར་1800། ད་ངས་དེ་ལ་ཅིག་བྲིས་བཞག་རུ་ཨ། ཨ་ནི་ད་དེའི་སྐབས་སུ་ད་1800་ཕལ་ཆེར་ད་ག་ད་1800་ན་རུ་ཨ་ནི་དེའི་སྐབས་སུ་ད་ང་ཚོ་ཨོ་སི་ཊྲི་ཡ་ཧང་ག་རི་ལབ་མཁན་དེ་འདྲའི་གང་ལྟར་མཁས་དབང་ཅིག་གི་ངོས་ནས་ཨ་ནི་ད་གང་ལྟར་ཕེ་ཁོ་ཡི་ད་ཁོ་རང་གི་དེར་ད་ཁོ་ཅིག་གསར་འགོད་པ་རེད་ཟེར་བ། ཨ་ནི་ཁོ་གི་ངོས་ནས་དེ་འདྲ་ད་གང་ལྟར་ཕེ་དེ་ང་ཚོ་ག་ལོ་ད་ཇིའུ་གི་མི་རིགས་ལ་གཞིགས་བྱས་དེ་འདྲ་ད་གང་ལྟར་ཕེ་ཅིག་ཁོས་ཅིག་གང་ལྟར་ད་གང་ལྟར་མིང་འདྲ་བོ་གང་ལྟར་དེ་གསར་གཏོད་བྱས་རེད་བ། ཨ་ནི་ད་དེ་གསར་གཏོད་ག་རེ་བྱས་ཟེར་ན་ཨ་ནི་ད་གང་ལྟར་ཇིའུ་ལ་རྒྱལ་ཁབ་ཅིག་ལོགས་ཀ་དགོས་འདུག་ལ། ཨ་ནི་དེ་ཡང་ད་རྡོག་རྡོག་གང་ལྟར་ཛ་ཡོ་ནི་སིམ་ལབ་མཁན་དེ་འདྲའི་གང་ལྟར་ད་རྒྱལ་ཁབ་ཅིག་དགོས་ཀྱི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་ཕེ་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྡོག་རྡོག་བཤད་ན་དེའི་སྐབས་སུ་གང་ལྟར་ཕྱིའི་རྒྱལ་ཁབ་ལ་ཡོད་ཇིའུ་ཞེ་བོ་མྱ་ངན་ཁོང་ཚོ་དཀའ་ངལ་ཞེ་བོ་འཕྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་རྒྱལ་ཁབ་ཞིག་དགོས་ཀྱི་འདུག་ལབ་མཁན་དེ་ད་ལྟ་བ་སླེབས་རེད་བ། འོ་དེ་སླེབས་སོང་ཙང་ཨ་ནི་ཁོང་ཚོ་རྒྱལ་ཁབ་དགོས་ལ་དང་པོ་ས་ཆ་ཞིག་དགོས་རེད། ས་ཆ་མེད་པ་རྒྱལ་ཁབ་ག་པར་བཙུགས་འགྲོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་ས་ཆ་ག་རེ་བདམས་རེད་ཟེར་ན་ད་པེ་ལི་སི་ཐན་བདམས་རེད། ད་པེ་ལི་སི་ཐན་བདམས་གི་དེ་ད་ངས་ལོ་རྒྱུས་ཚང་མ་སྔོན་ལ་བཤད་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་1800་ཙམ་འགོ་བཙུགས་བྱས་ཨ་ནི་ད་དེ་འདྲ་ཇིའུ་མི་རིགས་མང་པོ་ཞེ་པོ་ཅིག་གང་ལྟར་པེ་ལི་སི་ཐན་ལ་ད་གང་ལྟར་སྐྱབས་བཅོལ་དེ་གང་ལྟར་འགྲོ་ཡ་ཞིག་གང་ལྟར་ད་པེ་ལི་གང་ལྟར་འགོ་བཙུགས་རེད་བ། ཨ་ནི་འགོ་བཙུགས་བྱས་ཨ་ནི་ཁོང་ཚོ་ད་པེ་ལི་སི་ཐན་ནང་ལ་གང་ལྟར་ད་དེ་ག་རེ་ཟེར་ང་ཚོ་དེ་གང་ལྟར་དེ་ཕེ་ག་རེ་ཟེར་ང་ཚོ་ད་ས་ཆ་ཟིན་མེད་ད་ཨ་ནི་ཕེ་ནང་ལ་གང་ལྟར་ད་རྒྱལ་ཁབ་བཙུགས་ཡས་དེ་རིགས་གང་ལྟར་ད་འཆར་གཞི་ཞིག་གང་ལྟར་བཏིང་གི་རེད་བ། ཨ་ནི་དེ་གི་འཆར་གཞི་བཏིང་ད་ད་ང་ཚོ་ལོ་རྒྱུས་ད་ཞེ་དེ་རིང་ཞེ་པོ་བཤད་ན་ད་ཁོ་དུས་ཚོད་དང་མི་འདུག་སྤྱིར་བཏང་ཁོང་ཚོ་ལོ་རྒྱུས་ལ་ལྟ་ན་ཨ་ནི་དངོས་གནས་ཧང་སང་རང་རེད། ད་དང་པོ་སླེབས་སྐབས་སུ་མི་10་ཙམ་སླེབས་རེད། ཨ་ནི་མི་10་གི་རྦད་དེ་ཕེ་ཁྲོན་པ་བྲུས་ཞིང་ཁ་བཏབ། ཨ་ནི་ཁང་པ་ད་ནི་ག་ལེ་ག་ལེ་རྦད་དེ་ཤུགས་ཆེ་རུ་འགྲོ་རྒྱུ་དེ་འདྲའི་གང་ལྟར་ད་ལོ་རྒྱུས་རྦད་དེ་ཁོང་ཚོ་བྱེད་སྟངས་ལྟར་ཧང་སང་ཡ་འདྲ་བོ་ཞིག་གང་ལྟར་ང་ཚོ་ཞེ་པོ་སྦྱང་གི་དེ་འདྲ་ཞིག་ཡ་ད་གང་ལྟར་མི་10་གི་ད་རྒྱལ་ཁབ་ཚུགས་རྒྱུ་རེད་གང་ལྟར་ཆགས་དེ་རེད་བ། ཨ་ནི་ད་དེའི་སྐབས་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ཨི་ཟི་རལ་ད་ཇིའུ་དང་པོ་ཕར་པེ་ལི་སི་ཐན་ལ་དེ་སྐྱབས་བཅོལ་འགྲོ་ཡི་སྐབས་སུ་དེའི་སྐབས་སུ་ད་ལྟ་ད་ང་ཚོ་ཕེ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ས་ཆ་ཚང་མ་སུ་གི་འོག་ལ་ཟེར་ན་ཨོ་ཏོ་མན་ཨེམ་པ་ཡར་འོག་ལ་ཡོད། ཨོ་ཏོ་མན་ཨེམ་པ་ཡར་ལབ་སྐབས་སུ་ད་ལྟ་གི་ཏར་ཀི་གི་ད་རྒྱལ་པོ་ཆགས་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གང་ལྟར་ཚང་མ་ཨོ་ཏོ་མན་ཨེམ་པ་ཡར་འོག་ལ་རེད་བ། ཨ་ནི་དེའི་སྐབས་སུ་ད་ཕེ་ད་ཨི་ཟི་རལ་དེའི་སྐབས་སུ་ཨི་ཟི་རལ་དང་པེ་ལི་སི་ཐན་དང་གྷ་ཟ་ལ་ཉེ་དར་གས་དགོས་ཡོད་མ་ག་ལ་ས་ཆ་ཙམ་ཞིག་མ་གཏོགས་དེ་ཞེ་དྲག་གས་ཡོད་མ་རེད་བ། འོ་དེ་འདྲ་སྐབས་སུ་དེའི་སྐབས་སུ་གང་ལྟར་ཕེ་ན་ད་ཕལ་ཆེར་མི་རིགས་དེ་ཡང་ཁྲི་སི་ཊན་ཇིའུ་ཨ་ནི་ཁ་ཆེ་ཚང་མ་མཉམ་དུ་གང་ལྟར་ཅིག་བསྡད་ཀྱི་རེད་བ། ཨ་ནི་དེའི་ཙམ་མ་དེའི་སྐབས་སུ་རྙོག་དྲ་ཡང་གས་ཞིབ་ཆོས་སུ་གས་མི་འདུག་ག་དེའི་སྐབས་སུ་རྙོག་དྲ་ག་ཅི་ཡོད་མ་རེད་ཟེར་ན་དེའི་སྐབས་སུ་གང་ལྟར་ཕེ་ན་ལ་དེ་འདྲའི་མི་སེ་ཧང་སང་དེ་འདྲ་གས་ཡོད་ས་མ་རེད། གང་ལྟར་ས་ཆ་སྟོང་པ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་གང་ལྟར་ལྷག་བསྡད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེའི་སྐབས་སུ་ད་ཞེ་པོ་ཅིག་གང་ལྟར་ད་རྙོག་དྲ་ཟེར་ཡས་མ་རེད། ད་གང་ལྟར་ཚང་མ་ཞི་བའི་ཐོག་རུ་ཨ་ནི་དེ་ཙམ་མ་དཔེ་དེའི་སྐབས་སུ་ད་ང་ཚོ་ཇིའུ་མི་རིགས་ད་ལྟ་ད་པེ་ལི་སི་ཐན་ལ་དེ་འདྲ་སྐྱབས་བཅོལ་ཡོང་སྐབས་སུ་ཡང་དེ་འདྲ་ ཁ་ཤས་ངོས་ནས་ཞེ་དྲག་བཀག་གི་མ་འདུག་དེ་སྐབས་སུ་གང་ལྟར་ཚོང་པ་གི་དེ་རེད། ད་ཚོ་གང་ལྟར་ཕན་ཚུན་བར་ཚོང་རྒྱག་ཡ་ད་གང་ལྟར་ད་ཕར་འཆམ་པོ་རེད། གང་དེ་འདྲས་གང་ལྟར་ཅིག་གང་ལྟར་དེའི་སྐབས་སུ་ཅིག་དེ་རེད་འོ། ཨ་ནི་ད་དེའི་གི་རྗེས་ལ་གང་ལྟར་1800་ཚོའི་སྐབས་སུ་ད་ཁོ་སྐྱབས་བཅོལ་དང་དེ་ག་ལ་གང་འཚམ་ད་གང་ལྟར་ཇུའུ་མི་རིགས་དེ་གང་ལྟར་ད་པེ་ལི་སི་ཐན་གང་ལྟར་ད་ཕའི་ས་ཆ་དེ་ལ་གང་ལྟར་མང་རུ་ཅིག་འགྲོ་འདུག་འོ། ཨ་ནི་ད་དེའི་གི་རྗེས་ལ་ང་ཚོ་ཕའི་ད་ང་ཚོ་གང་ལྟར་འགྱུར་བ་གལ་ཆེ་བོ་དེ་ག་རེ་སླེབས་ལབ་ཙང་ད་ང་ཚོ་1915་ལ་ཨ་ནི་ད་དམག་ཆེན་དང་པོ་དེ་གང་ལྟར་ཤོར་ཡ་ཅིག་འགོ་ཚུགས་རེད། འོ། ཨ་ནི་དེའི་སྐབས་སུ་ད་ལྟ་དམག་ཆེན་དང་པོ་སྐབས་སུ་ད་སུ་སུ་འཛིང་གི་ཡོད་རེད་ཟེར་ན་ད་ང་ཚོ་དབྱིན་ཇི། ཧྥ་རན་སི། ད་ལྟ་ར་ཤི་ཡ་ཁོང་ཚོ་ཕྱོགས་གཅིག་བྱས། ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་ག་རེ་ཟེར་ང་ཚོ་དེ་འཇར་མ་ནི། ད་ལྟ་ཨོ་ཊོ་མན་ཨེམ་པ་ཡར་ད་ལྟ་ང་ཚོ་ད་ལྟ་ཏུར་ཀི་རྒྱལ་པོ་རེད་བ། ཁོང་ཚོ་ཕྱོགས་གཅིག་བྱས་གང་ལྟར་ཕའི་ནང་གཅིག་ད་གང་ལྟར་ཁོང་ཚོ་ད་དམག་ཆེན་དང་པོ་ནང་གཅིག་འཛིང་བསྡད་རེད་བ། འོ་དེའི་སྐབས་སུ་ད་ལྟ་ང་ཚོ་ད་ལྟ་གི་པེ་ལི་སི་ཐན་དང་ཨི་ཟི་རལ་གྱི་ས་ཆ་ཚང་མ་གང་ལྟར་ད་ལྟ་ཏུར་ཀི་གི་རྒྱལ་པོ་ད་ལྟ་ཨོ་ཊོ་མན་ཨེམ་པ་ཡར་འོག་ལ་གང་ལྟར་ཕའི་ཅིག་ད་གང་ལྟར་ཅིག་ཚང་མ་ཅིག་གང་ལྟར་སིམ་བསྡད་རེད་བ། འོ་དེ་དུས་སྐབས་སུ་ཨ་ནི་ད་ལྟ་འདིར་ག་ས་ད་དེ་ད་ལྟ་དབྱིན་ཇི་གི་ངོས་ནས་གང་ལྟར་ད་ཨོ་ཊོ་མན་ཨེམ་པ་ཡར་ད་ཏག་ཏག་བཟོ་ཡ་ཡིན་ནའང་རེད། ཡང་ན་གང་ལྟར་དེ་གི་ས་ཆ་དེ་ཟ་ཡ་གི་ཆེད་དུ་ཨ་ནི་དེའི་སྐབས་སུ་དབྱིན་ཇི་གི་ངོས་ནས་ད་རྡོག་རྡོག་བཤད་ན་གང་ལྟར་ཇུའུ་མི་རིགས་དང་ཨ་ནི་ཁ་ཆེ་གཉིས་ཆར་མགོ་སྐོར་བཏང་ཡ་རེད། ད་རྡོག་རྡོག་བཤད་ན་གང་ལྟར་དཀྲུག་ཤིང་ཡིན་ན་མིན་ན་དེ་གང་ལྟར་དབྱིན་ཇི་གིས་བརྒྱབ་ཡ་རེད། ད་སྤྱིར་བཏང་དབྱིན་ཇི་ལབ་མཁན་དེ་དཀྲུག་ཤིང་བརྒྱབ་བྱས་བས་དེ་ད་དཀྲུག་ཤིང་བརྒྱབ་དགོས་བྱུང་ན་གང་ལྟར་བས་དེ་གཏེར་དཔོན་དེ་དབྱིན་ཇི་རེད་བ། ད་ལྟ་ད་དེ་རྙོག་དྲ་མང་པོ་ཤོད་གང་ལྟར་དབྱིན་ཇི་གིས་དཀྲུག་ཤིང་བརྒྱབ་ཡོད་དེ་རེད་བ། འོ་དེ་ནང་ལྟར་གྱི་གང་ལྟར་ད་དེའི་སྐབས་སུ་དབྱིན་ཇི་གིས་གང་ལྟར་དཀྲུག་ཤིང་ཤོད་རྒྱུ་རེད་བ། དབྱིན་ཇི་གིས་དཀྲུག་ཤིང་ག་འདྲ་བརྒྱབ་ལབ་ན། ཨ་ནི་དེའི་སྐབས་སུ་དབྱིན་ཇི་གིས་ནས་ད་ཕེ་ད་ལྟ་ང་ཚོ་ད་ལྟ་ཨོ་ཊོ་མན་ཨེམ་པ་ཡར་རྒྱལ་པོ་དེ་འོག་ལ་ཡོད་རྒྱུ་ད་ལྟ་ང་ཚོ་ཇུའུ་དང་ཨ་ནི་ཁ་ཆེ་གཉིས་ཆ་ལ་ཁས་ལེན་བྱས། ད་ག་རེ་བྱས་ན་དེའི་སྐབས་སུ་ད་ལྟ་ཕེ་ནང་དེ་ནས་ད་ལྟ་ཁ་ཆེ་ཁས་ལེན་ན་ཨ་ནི་ཁོ་རང་ཚོ་རང་གི་དེ་རིང་རྒྱལ་ཁབ་སོགས་ཀྱི་སྒོ་ལ་ད་ང་ཚོ་ཨ་རབ་ལབ་མཁན་དེ་རྒྱལ་ཁབ་རེད་བ། ཨ་ནི་དེ་རྒྱལ་ཁབ་དེ་ཡང་ཕལ་ཆེར་ད་ལྟ་ཁོང་ཚོ་རྩིས་སྟངས་བྱས་ན་ཡེ་མེན་ལབ་མཁན་རེད་བ། ད་སའུ་ཏི་ཨ་རེ་བྷི་ཡ་འོག་ལ་རྒྱལ་ཁབ་ཡེ་མེན་རེད་བ། ཨ་ནི་ཡེ་མེན་ནས་གང་ལྟར་ད་ཕ་ད་ལྟ་སི་རི་ཡ་དེ་འདྲ་ཞིག་བར་དུ་གང་ལྟར་རྒྱལ་ཁབ་ཅིག་གང་ལྟར་ཁོ་རང་འདི་རེད་བ། འོ་དེ་འདྲའི་གང་ལྟར་ད་རྡོག་རྡོག་བཤད་ན་གང་ལྟར་པེ་ལི་སི་ཐན་ལབ་མཁན་གྱི་ད་མི་རིགས་ད་རང་ལ་རྒྱལ་ཁབ་ཅིག་གང་ལྟར་འགོ་ཐོག་དེ་འདྲའི་གང་ལྟར་ཕེ་ད་ང་ཚོ་ཁ་ཆེ་གི་མི་རིགས་ཅིག་ཡ་རེད་བ། ཨ་ནི་དེ་མཉམ་ད་ཇུའུ་ལབ་ན་ཇུའུ་ཁོ་རང་ལ་དེ་འདྲ་ཡང་རྒྱལ་ཁབ་ཅིག་གང་ལྟར་འགོ་ཐོག་དེ་འདྲའི་གང་ལྟར་ཕེ་ད་གང་ལྟར་བསམ་ཚུལ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་སྐབས་སུ་དབྱིན་ཇི་པེ་ལི་སི་ཐན་ལ་ག་རེ་ཁས་ལེན་བྱས་ཙང་ཨ་ནི་ཁྱེད་ཚོ་གིས་ནི་ཨོ་ཊོ་མན་ཨེམ་པ་ཡར་ལ་ཤུགས་ཆེ་བོ་འཛིང་གང་ལྟར་ཁོང་ཚོ་ལ་དཔེ་ངོ་རྒོལ་ཞེ་པོ་བྱས་པ་ཡིན་ན་ཨ་ནི་ཁྱེད་ཚོ་གི་ཆེད་དུ་ང་ཚོ་ཁྱེད་ཚོ་ལ་རྒྱལ་ཁབ་ཅིག་བཟོ་དགོས་ཤིག་ད་ལྟ་འདི་ས་ཆ་པེ་ལི་སི་ཐན་ལ་རྒྱལ་ཁབ་ཅིག་བཟོ་དགོས་ཤིག་ཁས་ལེན་དེ་ཅིག་བྱས་རེད་བ། ཨ་ནི་ཚུར་ཕྱོགས་དེ་ལ་ཇུའུ་ལ་ཡང་ཁས་ལེན་ད་རང་བྱས་རེད། ཨ་ནི་ཁྱེད་ཚོ་ངོས་ནས་ཤུགས་ཆེ་བོ་ཞེ་པོ་ཨོ་ཊོ་མན་ཨེམ་པ་ཡར་ཤུགས་ཆེ་བོ་ཞེ་པོ་འཛིང་ན་ཨ་ནི་ཁྱེད་ཚོ་གི་ཆེད་དུ་འདི་ལ་ཁྱེད་ཚོ་ཡང་ཇུའུ་མི་རིགས་ལ་ལོགས་ཀ་རྒྱལ་ཁབ་ཅིག་ས་ཆ་དེ་རང་ལ་དབྱིན་ཇི་གིས་དེ་བཟོ་དགོས་ཤིག་ཁས་ལེན་བྱས་རེད་བ། ཨ་ནི་དམིགས་བསལ་དེ་སྐབས་སུ་ད་དབྱིན་ཇི་གི་ངོས་ནས་དེ་རེད་ད། ཇུའུ་ལ་འདི་ཁས་ལེན་བྱེད་ཀྱི་གནད་འགག་ག་དུས་ལ་སོང་འདི་སྐབས་སུ་ཇུའུ་མི་རིགས་ག་ལ་གང་འཚམ་ཅིག་ཨ་རི་དང་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་ཚོ་རུ་བ། འོ་དེ་ཚོ་མི་རིགས་ཚོ་ལ་ཡང་ཕར་ཤུགས་རྐྱེན་བཟོ་སྤྲད། ཨ་ནི་དེ་ཚོ་དང་འབྲེལ་ཐོག་ནས་ཡང་དེའི་རྒྱལ་ཁབ་དེ་ཚོ་གི་ནས་ཚུར་དེ་ད་དབྱིན་ཇི་ལ་རོགས་སྐྱོར་དང་དེ་འདྲ་ཞིག་བྱེད་ཆེད་དུ་ཨ་ནི་གང་ལྟར་དབྱིན་ཇི་དེ་འདྲ་གང་ལྟར་ཕེ་ད་ཁོང་ཚོ་ལ་ཁས་ལེན་ཅིག་གང་ལྟར་ཅིག་བྱས་རུ་བ། ད་ཡིན་ན་དེའི་ཁས་ལེན་ཚང་མ་གང་ལྟར་ཁོང་ཚོ་ལ་མགོ་སྐོར་བཏང་ནས་གང་ལྟར་དབྱིན་ཇི་ཁོ་རང་གི་དེ་འདྲ་ད་ཕེ་རྒྱལ་སྒོ་གྲུབ་པའི་ཆེད་དུ་གང་ལྟར་དེ་ཅིག་བྱས་རུ་བ། ད་དེ་དཔེར་ན་བྱས་དང་མ་བྱས་དེའི་སྐབས་སུ་ད་དབྱིན་ཇི་གི་ངོས་ནས་གང་ལྟར་ཧྥ་རན་སི་མཉམ་དུ་གང་ལྟར་གསང་བའི་ཐོག་ནས་དེ་འདྲའི་གང་ལྟར་ཕེ་ད་ཆིངས་ཡིག་དང་དེ་འདྲའི་འབྲེལ་བ་ཞིག་ཟེར་བ། དེ་འབྲེལ་བ་དེ་ག་རེ་བཞག་ཟེར་ལབ་ན་ད་གང་ལྟར་གལ་སྲིད་ཧྥ་རན་སི་དང་དབྱིན་ཇི་གཉིས་ཀྱིས་ད་འཛིང་ཆ་ཨོ་ཊོ་མན་ཨེམ་པ་ཡར་ཏག་ཏག་བཟོ་ཚར་ན་དེ་གི་རྗེས་ལ་གང་ལྟར་ད་དེ་ག་རེ་ཟེར་ང་ཚོ་ཁ་ཆེ་ལུང་པ་ཚང་མ་ཁོ་གཉིས་བགོ་བཤའ་རྒྱག་ཡ་གང་ལ་དེ་འདྲའི་གང་ལྟར་ཕེ་ད་ཁོ་ཚོ་གི་ཆིངས་འདྲ་གང་ལྟར་ཅིག་བཞག་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་དེའི་སྐབས་སུ་དབྱིན་ཇི་གང་ལྟར་མགོ་སྐོར་བཏང་རེད་བ། ཨ་ནི་དེ་གི་རྗེས་ལ་ད་1918་ཀྱི་ལོ་ལ་ཨ་ནི་ང་ཚོ་ད་དམག་ཆེན་གཉིས་པ་དམག་ཆེན་དང་པོ་དེ་གང་ལྟར་ཅིག་མཇུག་སྒྲིལ་ཡིན་པ། ཨ་ནི་དམག་ཆེན་དང་པོ་མཇུག་སྒྲིལ་ཚར་རྗེས་ལ་གང་ལྟར་དབྱིན་ཇི་ཚོ་རྒྱལ་ཁ་ཐོབ་གང་ལྟར་ཐོབ་རོགས། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟ་གི་ས་ཆ་པེ་ལི་སི་ཐན་ཡིན་ན་རེད། ཨི་ཟི་རལ་ཚང་མ་གང་ལྟར་དབྱིན་ཇིའི་འོག་ལ་ཤོར་ད་རོ། ཨ་ནི་ད་དེ་ཡང་1918་ནས་1948་བར་དུ་ཨ་ནི་དབྱིན་ཇིའི་འོག་ལ་བསྡད་རོ། ཨ་ནི་ད་དེ་ནི་གང་ལྟར་ཕེ་ན་ལ་ད་ཚང་མ་དབྱིན་ཇི་གི་སྟངས་འཛིན་དང་དབྱིན་ཇི་གང་ལྟར་ཅིག་གང་ལྟར་ད་ཕེ་ག་ཚོ་གང་ལྟར་ད་ཕེ་འཛིན་སྐྱོང་འོག་ལ་གང་ལྟར་ཁོང་ཚོ་ཅིག་གནས་བསྡད་རོ། ཨ་ནི་ད་དེ་ནས་ང་ཚོ་ཡང་འགྱུར་བ་གལ་ཆེ་བོ་དེ་ག་རེ་རེད་ཟེར་ན་ད་དམག་ཆེན་གཉིས་པ་ཤོར་བའི་འགོ་བཙུགས་ཡོད་རེད་བ། ཨ་ནི་དམག་ཆེན་གཉིས་པ་ཤོར་ནས་ད་ང་ཚོ་1930་དེ་དེ་ནས་ག་ད་ད་ད་འཇར་མ་ནི་ནང་ལ་ད་ཧིད་ལར་གྱི་ངོས་ནས་དེ་རེད་ཅག་འཇར་མ་ནི་གི་ད་དམག་དེ་སྟོབས་ཤུགས་ཆེ་རུ་བཏང་ཡ་ད་ག་ད་འཇར་མ་ནི་དེ་ག་ད་དེ་ལོགས་ཀ་ཞེ་པོ་བཟོ་ཡ་དེ་རེད། ག་ད་དེ་ཚེ་ཅིག་ག་ད་དེའི་སྐབས་སུ་ཁེལ་དེ་རེད་བ། འོ་དེ་ཁེལ་བ་ཙམ་མ་ཟད་དེའི་སྐབས་སུ་ག་ད་ཕེ་ད་ཧིད་ལར་གྱི་ངོས་ནས་ད་འཇར་མ་ནི་ལ་སུ་ཏག་ཏག་བཟོས་རེད་ཟེར་ན། ཇུའུ་གི་མི་རིགས་དེ་རྦད་དེ་ཏག་ཏག་བཟོས་ཡོད་རེད། ད་དེའི་སྐབས་སུ་ཧིད་ལར་གྱི་ངོས་ནས་ཇུའུ་གི་མི་ས་ཡ་མང་པོ་ད་ང་ཚོ་གེ་སི་གི་དེ་རིགས་ཁང་པ་ནང་བླུགས་བྱས་གང་ལྟར་ཅིག་བསད་རེད་བ། འོ་དེ་ཚོ་བྱས་ན་གང་ལྟར་དེའི་སྐབས་སུ་གང་ལྟར་ད་དེ་ག་རེ་ཟེར་ང་ཚོ་དེ་ཧིད་ལར་གྱི་ངོས་ནས་ད་འཇར་མ་ནི་གི་གང་ལྟར་ག་ས་དེ་ཧིད་ལར་གྱི་གང་ལྟར་ད་དེ་ཇུའུ་གི་མི་རིགས་དེ་རྦད་དེ་རྩ་མེད་རྩ་ཉམས་བཟོས་རེད་བ། དེའི་སྐབས་སུ་ད་ང་ཚོ་འཇར་མ་ནི་ལ་དཀའ་ངལ་འཕྲད་པ་ཙམ་མ་ཟད་ད་གང་ལྟར་དེའི་སྐབས་སུ་གང་ལྟར་ཡུ་རོབ་རྒྱལ་ཁབ་ག་པར་འགྲོ་ན་གང་ལྟར་ད་དེ་ཇུའུ་ལ་གང་ལྟར་དེ་འདྲ་སྐྱིད་པའི་གང་ཉི་མ་ཟེར་ཡ་མ་རེད། གང་ལྟར་ཚང་མ་ཉམས་ཆག་མཐོང་ཚུལ་བྱེད་རེད་བ། འོ་དེ་འདྲ་སོང་ཙང་ད་ཇུའུ་མི་རིགས་ལ་མཐའ་མ་གི་གདམ་ག་མཐའ་མ་གི་ལམ་པ་གཅིག་མ་གཏོགས་ཡོད་མ་རེད། ད་འདི་ག་རེ་ཟེར་ན་པེ་ལི་སི་ཐན་ལ་ཡོང་བ་ཞིག་ད་སྤྱིར་བཏང་པེ་ལི་སི་ཐན་སྔོན་མ་རང་ད་ག་ལ་གང་འཚམ་སླེབས་སོང་ཨ། འོ་འདི་ད་དེའི་གི་རྗེས་ལ་གང་ལྟར་ཁོང་ཚོ་པེ་ལི་སི་ཐན་ནས་མ་གཏོགས་གས་འགྲོ་ས་ཟེར་གས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་1940་ནང་ལ་ཨ་ནི་ད་གང་ལྟར་དེ་ང་ཚོ་ག་རེ་ཟེར་འདི་ད་ཇུའུ་གི་མི་རིགས་མང་པོ་ཞེ་པོ་ཞིག་ད་པེ་ལི་སི་ཐན་ལ་ཡོང་བ་ཞིག་འགོ་ཚུགས་རེད་བ། ཨ་ནི་ད་དེ་སྐབས་སྤྱིར་བཏང་ད་ང་ཚོ་ད་པེ་ལི་སི་ཐན་ས་ཆ་ཚང་མ་དེ་སྐབས་སུ་དབྱིན་ཇི་གིས་ད་བཟུང་བསྡད་རེད་བ། འོ་དེ་འདྲ་སོང་ཙང་སྤྱིར་བཏང་ད་ལྟ་ཇུའུ་མི་རིགས་དང་པོ་ཡོང་སྐབས་སུ་ད་ད་ལྟ་དབྱིན་ཇི་གིས་ཁས་ལེན་བྱས་རེད། ད་ཁོང་ཚོ་སྐྱབས་བཅོལ་སོགས་ཅིག་ད་ལེན་གྱི་རེད་བ། ཡིན་ན་ད་ མཐའ་མ་མཐའ་མ་ད་དབྱིན་ཇི་གི་ད་ཁོང་ཚོ་རྒྱབ་སྐྱོར་ལེན་གྱི་མེད། ད་ཇུའུ་དེ་པེ་ལི་སི་ཐན་ལ་བཏང་གི་མེད། འོ་ད་དེའི་སྐབས་སུ་དངོས་གནས་ཇུའུ་མི་རིགས་ཀྱི་ཅ་མྱང་ད་དེ་ཚོ་མྱང་མཐོང་བ་ལ་ནི་ང་ཚོ་བོད་པ་ད་ཟེར། དཔེར་ན་ད་དེའི་སྐབས་སུ་ཁོང་ཚོ་གཉིས་ལ་ག་རེ་བྱས་སོང་ན། ཨ་ནི་དཔེ་དེ་འཇར་མ་ནི་དང་ཡུ་རོབ་ནས་བྲོས་ཀྱང་ནི་མཚོ་བརྒྱུད་ནས་ད་པེ་ལི་སི་ཐན་ད་ལྟ་གི་ས་ཆ་ད་སླེབས་རེད་བ། ཨ་ནི་ཕར་མཚོ་སླེབས་ཁ་སོ་ཨ་ནི་དབྱིན་ཇི་གི་ཁས་ལེན་བྱས་མ། དབྱིན་ཇི་གི་ཕར་ཕུད་བྱས་བ། ཨ་ནི་ད་ཁོ་ཚོ་འགྲོ་ས་འདྲ་ཡིན་མ། གཅིག་ནས་ཕུད་ཚུར་ནས་ཕུད། ཨ་ནི་དཔེ་དེ་དེའི་སྐབས་སུ་ཡུ་རོབ་ནས་ཕུད་ཀྱི་རེད། ཕ་ཆེ་ཨ་རི་ད་ར་ཤི་ཡ་ཚང་མ་ནས་ཁོ་ཚོ་བརྙས་བཅོས་ཤིག་ག་འདྲ་ཅིག་ད་བཏང་དེ་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེའི་སྐབས་སུ་ག་འདྲ་དཀའ་ངལ་ཞེ་པོ་འཕྲད་སྐབས་སུ་ཨ་ནི་ད་ཕ་གིར་ད་ལྟ་ང་ཚོ་ད་ད་ལྟ་པེ་ལི་སི་ཐན་ནས་སྔོན་ལ་སླེབས་རྒྱུ་དེ་རིགས་ཀྱི་ད་ཇུའུ་མི་རིགས་མང་པོ་རེད་བ། འོ་ཁོང་ཚོ་འུ་ཐུག་ཁོང་ཚོ་དཀའ་ངལ་རེད། ཨ་ནི་ཁོང་ཚོ་གི་ངོས་ནས་ད་ཇུའུ་རྒྱལ་ཞེན་པ་ལབ་མཁན་དེ་ནས་ཀྱི་ཚོགས་པ་དཔེ་ད་ཞེད་སྣང་ཚ་པོ་ཞིག་ག་འདྲ་བཙུགས་ཡོད། ད་ག་འདྲ་དེའི་དཀའ་ངལ་དེ་མེད་པ་བཟོ་བ། འོ་དེ་འདྲ་སོང་ཨ་ནི་དེའི་ཚོགས་པ་དེ་ངོས་ནས་ད་དབྱིན་ཇི་ལ་ད་འཛིང་ཡས་ཁུར། ཨ་ནི་དེའི་ཚོགས་པ་དེ་ངོས་ནས་ད་དང་པོ་དེ་ལ་ཁ་ཆེ་མཉམ་དུ་འཛིང་གི། ད་དེ་སྐབས་སུ་ད་ག་འདྲ་ཁ་ཆེ་དང་ད་ཇུའུ་གི་རྙོག་དྲ་དེ་འགོ་ཚུགས་ཡོད། ཁ་ཆེ་ད་གཉིས་ཆ་ས་ཆ་གི་དེ་ད་རྒྱལ་ཁབ་བཙུགས་པའི་གོ་ཆ་ཞིག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཚོགས་པ་དེ་ཁ་ཆེ་ཡང་མཉམ་དུ་འཛིང་གི་རེད། དབྱིན་ཇི་ཡང་མཉམ་དུ་འཛིང་གི་རེད་བ། ཨ་ནི་ཁོང་ཚོ་ག་འདྲ་ད་འཛིང་ཡས་དེ་ག་འདྲ་ཞེ་པོ་ཞིག་ག་འདྲ་ད་ཤུགས་ཆེ་བོ་ཞིག་འགོ་ཚུགས་རེད་བ། ཨ་ནི་ད་དེའི་རྗེས་ལ་ང་ཚོ་ད་དམག་ཆེན་དང་པོ་ག་འདྲ་ད་40་དེ་ག་འདྲ་འགོ་བཙུགས་ཙང་མཐའ་མ་དེ་ལ་45་ཙམ་སྐབས་སུ་ད་དམག་ཆེན་གཉིས་པ་དེ་ག་འདྲ་ད་ང་ཚོ་ག་ཚོད་དམག་ཆེན་དང་པོ་གཉིས་པ་དེ་ནས་འགོ་ད་གཉིས་པ་ག་འདྲ་ད་1945་ཙམ་སྐབས་ད་ག་འདྲ་དེ་ད་མཇུག་དེ་ག་འདྲ་ཅིག་བསྒྲིལ་རེད་བ། ཨ་ནི་དེ་མཇུག་བསྒྲིལ་ཚར་རེད་རྗེས་ལ་ད་འདི་ག་རེ་ཟེར་ང་ཚོ་དེ་གང་ལྟར་ད་དབྱིན་ཇི་དེ་ཞེ་པོ་ཅིག་ཉམས་ཚར་ཡིན་པ། ང་ཚོ་དམག་ཆེན་གཉིས་པ་ཅིག་ནང་ཚོ་འགོ་ཚུགས་ལ་དཔེར་ན་རྒྱ་གར་རང་བཙན་སྤྲད་ན་ད་གང་ལྟར་དབྱིན་ཇི་ཉམས་ཀྱང་ཨ་ནི་མཐའ་མ་དམག་འདྲེན་རང་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད་བ། ཨ་ནི་དེའི་སྐབས་སུ་ད་ད་ལྟ་རྒྱ་གར་ཙམ་མ་ཡིན་པ་ད་ད་ལྟ་དེ་པེ་ལི་སི་ཐན་གྱི་ནང་ལ་ད་ད་ལྟ་ཇིའུ་མི་རིགས་དང་ད་ལྟ་དེ་ག་རེ་ཟེར་ད་ལྟ་དེ་ང་ཚོ་དེ་ག་རེ་ཟེར་དེ་ཁ་ཆེ་གཉིས་བར་ལ་ད་ནང་འཁྲུག་རྒྱག་འགོ་བཙུགས་ཡོད། ད་དཔེ་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་གང་ལྟར་ཤོར་རེ་འགོ་བཙུགས་ཡོད་རེད་བ། ད་ད་དུང་ག་རེ་ཤོར་སོང་ན་ཨ་ནི་ཁོ་གཉིས་ཆ་ལ་ད་རྒྱལ་ཁབ་དགོས་ལབ་ཡོད་རེད་བ། ཨ་ནི་ད་རྒྱལ་ཁབ་དགོས་ལབ་ཙམ་མ་ཟད་ཨ་ནི་ཁོ་གཉིས་ཆ་ལ་དབྱིན་ཇི་ཁས་ལེན་བྱས་ཐོག་ཅིག་རྒྱལ་ཁབ་རེ་བཙུགས་རེད་བ། འོ་དེ་འདྲ་འདྲ་ད་ཞིག་བྱས་ཨ་ནི་ད་ཁོ་གཉིས་དཔེ་དེ་ད་ཕར་ན་ནང་འཁྲུག་ཤོར་རེ་ཅིག་འགོ་བཙུགས་ཡོད་རེད་བ། ཨ་ནི་ནང་འཁྲུག་ཤོར་བའི་སྐབས་སུ་ད་ཕར་སྤྱིར་བཏང་བར་འདུམ་དེ་དབྱིན་ཇི་རྒྱག་གི་རེད། ད་ཡིན་ན་དབྱིན་ཇི་དེ་ལྟས་ངན་ཞེ་པོ་ཅིག་རེད་བ། ཨ་ནི་ཁོ་ཚོ་གི་བར་འདུམ་རྒྱག་ཤག་ལ་ཨ་ནི་མཐའ་མ་དེ་ལ་ཡ་མེད་བཏང་ཤག་ད་རེད་བ། ཨ་ནི་ཡ་མེད་བཏང་རྗེས་དབྱིན་ཇི་ཅང་འདྲ་བྱས་དབྱིན་ཇི་གིས་པེ་ལི་སི་ཐན་དང་ཁ་ད་དེ་ཁ་ཚ་དེ་ཨི་ཟི་རལ་གྱི་རྙོག་དྲ་དེ་སུ་ལ་སྤྲད་ཤག་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ལ་སྤྲད་ཤག་དེ་འགན་དེ་མཉམ་འབྲེལ་རྒྱལ་ཚོགས་ལ་གང་ལྟར་སྤྲད་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་1948་ཀྱི་ལོ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ལྟ་ད་ཨི་ཟི་རལ་དང་ད་ལྟ་ད་དེ་ག་ཚོ་དེ་སུ་ཨི་ཟི་རལ་ཡ་མ་ད་དེ་ག་ཚོ་གང་ལྟར་ཇིའུ་མི་རིགས་དང་ཨ་ནི་ད་ལྟ་ད་ཁ་ཆེ་གཉིས་ལ་གང་ལྟར་ཁོ་ཚོ་གི་གང་ལྟར་ཕར་ས་ཆ་ལོགས་ཀ་ལོགས་ཀ་ཞིག་སྤྲད། ད་གང་ལྟར་ཁྱེད་ཚོ་ས་ཆ་འདི་ན་འདི་ན་གང་ལྟར་རྒྱལ་ཁབ་དེ་འདྲ་ཞིག་བཙུགས་ན་ད་ས་ཆ་ད་ག་རང་ལ་ཁྱེད་རང་གཉིས་རྒྱལ་ཁབ་ལོགས་ཀ་བྱེད་ཟེར་དེ་འདྲ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕར་ང་ཚོ་གྲོས་འཆར་དང་དེ་རིགས་ཀྱི་ཁྲིམས་ཅིག་བཟོས་རེད་བ། ཨ་ནི་དེ་ཁྲིམས་དེ་ནང་ལ་ད་ལྟ་ཇིའུ་མི་རིགས་ལ་ས་ཆ་57%་སྤྲད། ཨ་ནི་ཕར་ཕྱོགས་དེ་ལ་པེ་ལི་སི་ཐན་ཡང་མིན་ན་ཁ་ཆེ་མི་ལ་43%་སྤྲད་རེད་བ། ཨ་ནི་དེ་ནང་ད་ལྟ་གི་ས་ཆ་ལྟ་བ་ན་ད་ལྟ་དེ་གྷ་ཟ་ལབ་མཁན་རེད་བ། འོ་དེའི་ས་ཆ་ཚང་མ་པེ་ལི་སི་ཐན་ལ་ལྟ་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་ཝེ་སི་བྷང་ལབ་མཁན་ས་ཆ་རེད་བ། འོ་དེ་ཚང་མ་ད་ལྟ་ཁ་ཆེ་པེ་ལི་སི་ཐན་ལ་ལྟ་རེད་བ། ཨ་ནི་དེ་དཀྱིལ་མ་དེ་ད་ད་ང་ཚོ་གང་ལྟར་དེ་ག་རེ་ཟེར་ང་ཚོ་དེ་ཨི་ཟི་རལ་ལ་གང་ལྟར་ད་ཇིའུ་མི་རིགས་ལ་བདག་སྐྱོར་ལ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་1948་སྐབས་སུ་ད་དེ་མཉམ་འབྲེལ་རྒྱལ་ཚོགས་དེ་སྤྲད་ཡས་དེ་སྒང་ལ་ད་ལྟ་ཇིའུ་གིས་ཁས་ལེན་བྱས་ད་འགྲིག་ལ་ང་ཚོ་ད་དེ་མཉམ་འབྲེལ་རྒྱལ་ཚོགས་ག་རེ་ཡིན་འཇོག་དེ་ང་ཚོ་ཁས་ལེན་བྱས་ཟེར་བ། ཨ་ནི་ཁས་ལེན་བྱས་པ་ཙམ་མ་ཟད་ཨ་ནི་ད་1948་ཀྱི་ལོ་དེ་ལ་ཨ་ནི་གཞི་ནས་ཨི་ཟི་རལ་ལབ་མཁན་གྱི་རྒྱལ་ཁབ་གསར་པ་དེ་བྱུང་བ་རེད། ད་དེ་ཇིའུ་གིས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཇིའུ་གིས་ཁས་ལེན་བྱས་ཨ་ནི་རྒྱལ་ཁབ་གསར་ཨི་ཟི་རལ་བྱུང་རེད། ཨ་ནི་ད་དེའི་སྐབས་སུ་ཁ་ཆེ་གིས་ནི་འདི་རྩ་བ་ནས་ཁས་ལེན་བྱས་མེད་ལ། ད་དེ་རྡོག་རྡོག་བཤད་ན་ཡང་དེ་གི་བྱེད་སྟངས་དེ་གང་ལྟར་ད་ད་ལི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐག་གཅོད་བྱེད་སྟངས་དེ་ད་ལྟ་སྔོན་མ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ངོས་ནས་ད་ཡང་ཁ་ཆེ་དང་ཨེ་ཤི་ཡའི་ནང་ལ་ད་དབང་སྒྱུར་བྱེད་སྟངས་མི་སེར་སྤེལ་རེད་བ། འོ་དེ་བྱེད་སྟངས་གཅིག་པ་གཅིག་རྐྱང་བྱས་སོང་ལ་རེད་བ། འོ་དེ་འདྲ་སོང་ཙང་དེ་ཁོང་ཚོ་ཁས་ལེན་བྱེད་ཀྱི་མེད་ལ་རེད་བ། ཨ་ནི་དེ་ཁས་ལེན་མ་བྱས་ཙམ་མ་ཟད་ཨ་ནི་1948་ཀྱི་ལོ་དེ་ལ་ཨ་ནི་ད་ལྟ་ད་ང་ཚོ་པེ་ལི་སི་ཐན་དང་ཨི་ཟི་རལ་གྱི་འགྲམ་ཚོ་ལ་ད་ང་ཚོ་ཁ་ཆེ་རྒྱལ་ཁབ་མང་པོ་ཡོད། ད་ང་ཚོ་ད་ཨི་ཇིབ་དང་ཇོར་ཌན་དང་སི་རི་ཡ་དང་ད་ལེ་པེ་ནན་མང་པོ་རེད་བ། ཁོང་ཚོ་རྒྱལ་ཁབ་ལྔ་དྲུག་ཅིག་ངོས་ནས་མཉམ་རུབ་ཀྱིས་ཨི་ཟི་རལ་ལ་དམག་བརྒྱབ་པ་རེད། ད་1948་རེད་བ། འོ་དེ་དམག་དེ་ལ་དཔེར་ན་ག་རེ་ལབ་ཟེར་ན། Israel, Arab-Israel War, First War ལ་རེད་བ། ད་གང་ལྟར་དམག་དང་པོ་དེ་ཤར་བ། ཨ་ནི་དེའི་ལོ་དེ་ལ་གང་ལྟར་དམག་བརྒྱབ་ནས་མཐའ་མ་དེ་ལ་1949་གི་ལོ་ལ་ཨ་ནི་དེ་གི་དམག་དེ་མཇུག་སྒྲིལ་རེད་བ། ཡིན་ན་དམག་མཇུག་སྒྲིལ་ནས་མཐའ་མའི་རྒྱལ་ཁ་དེ་ཨི་ཟི་རལ་ལ་ཐོབ་ཡོད་རེད་བ། ཨ་ནི་དེ་ཨི་ཟི་རལ་ཐོབ་ག་འདྲ་ཟེར་ན་དང་པོ་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨི་ཟི་རལ་ལ་ས་ཆ་53%་སྤྲད་རེད་བ། ཨ་ནི་དེ་སྤྲད་པ་ཙམ་མ་ཟད་དེའི་ནང་ད་དེ་ཙམ་མ་ཡིན་པ་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་རིང་ཕར་པེ་ལི་སི་ཐན་ལ་བསྡད་རྒྱུ་ས་ཆ་ག་ལ་གང་འཚམ་ཅིག་དེའི་སྐབས་སུ་ཨི་ཟི་རལ་གྱིས་ཟ་རེད་བ། ཨ་ནི་དེ་ཟ་བ་ཙམ་མ་ཟད་དེའི་སྐབས་སུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་པེ་ལི་སི་ཐན་ལ་སྤྲད་རྒྱུ་ས་ཆ་ད་གྷ་ཟ་ལབ་མཁན་དེ་ཨི་ཇིབ་འོག་ལ་ཤོར་ཚར་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་ང་ཚོ་ཝེ་སི་བྷེང་ལབ་མཁན་རེད་བ། ཨ་ནི་ཝེ་སི་བྷེང་ལབ་མཁན་དེ་ཕར་ཕྱོགས་ད་ལྟ་ཇོར་ཌན་དེ་འདྲ་གང་ལྟར་ཅིག་འོག་ལ་ད་རྒྱལ་ཁབ་ཅིག་འོག་ལ་གང་ལྟར་ཕར་ཅིག་ཤོར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་ཨ་རབ་དང་ཨི་ཟི་རལ་གྱི་དམག་དང་པོ་དེ་ལ་གལ་དགུ་པེ་ལི་སི་ཐན་ལ་རྒྱལ་ཁ་དང་གལ་དགུ་འདུག་གང་ལྟར་དེ་ནི་དཀའ་ངལ་ཅིག་འཕྲད་བསྡད་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་1967་ལ་ཨ་ནི་ཡང་འགོ་ནས་དམག་ཅིག་བརྒྱབ་པ་རེད། ད་ཡང་ད་ཨ་རབ་ཨི་ཟི་རལ་གྱི་དམག་ཐེངས་མ་གཉིས་པ་རེད་བ། ཨ་ནི་དེ་དམག་དེ་ལ་ཡང་ད་ལྟ་ཨི་ཇིབ་དང་ཁོ་ཚོ་གང་ལྟར་ད་ཇོར་ཌན་དང་གང་ལྟར་ད་མང་པོ་ཡོང་ཅིག་ཡང་དམག་བརྒྱབ་པ་རེད་བ། ཨ་ནི་དེ་གི་དམག་དེ་ལ་ད་ག་རེ་ཟེར་ང་ཚོ་དེ་ད་ལྟ་དེ་ད་ཨི་ཟི་རལ་ལ་རྒྱལ་ཁ་ཧང་སང་ཤུགས་ཆེ་རེད་བ། ཨ་ནི་རྒྱལ་ཁ་ཐོབ་དང་མ་ཐོབ་ཨ་ནི་དེ་རྒྱལ་ཁ་དེ་ལ་དཔེ་དེ་ད་ལྟ་དེ་ག་རེ་ཟེར་ད་ ད་ལྟ་དེ་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་དེ་རེད། ད་ང་ཚོ་པེ་ལི་སི་ཐན་ལ་སྤྲད་རྒྱུ་དེ་རེད། ས་ཆ་དེ་ད་ཝེསྟ་བེང་དང་ཇུ་རུ་ཁ་ད་དེ་ད་ང་ཚོ་ག་རེ་ཟ་དེ་ཡོད་ག་རེ་ཟ་དེ་གྷ་ཟ་ལབ་མཁན་དེ་ད་དེ་བ་འོ་དེ་ས་ཆ་ཚང་མ་ཨི་ཟི་རལ་གྱིས་ཚུར་འཕྲོག་ད་ང་ཚོ་ཨི་ཇིབ་དང་ད་ལྟ་ཇོར་ཌན་དང་ནི་དེ་ཚང་མ་འཕྲོག་རེད་བ། ཨ་ནི་དེ་ཚང་མ་འཕྲོག་པ་ཙམ་མ་ཟད་ཨ་ནི་ད་ཨི་ཇིབ་ཁོ་རང་གི་ཡིན་རྒྱུ་དེ་རེད། ས་ཆ་དེ་ད་པེ་ནིན་སུ་ལ་ལབ་མཁན་ས་རེད་བ། དེ་ཡང་ཨི་ཟི་རལ་གྱིས་ཚུར་འཕྲོག་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ཇོར་ཌན་གྱི་ཡང་ཕལ་ཆེར་ཇོར་ཌན་ཡིན་ས་རེད་བ། དེ་འདྲ་གི་ས་ཆ་ག་ལ་གང་འཚམ་ཅིག་ཨི་ཟི་རལ་གྱིས་1967་ལ་ག་ད་ཅིག་འཕྲོག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དེའི་སྐབས་སུ་དམག་ག་ཚོད་བརྒྱབ་ན་ག་ད་ཨི་ཟི་རལ་ཐོབ་དེ་རེད། ཨ་ནི་ཐོབ་པ་ཙམ་ས་ཆ་ཞེ་པོ་ཟ་ཡ་འགོ་ཚུགས་རེད་བ། ཨ་ནི་དེའི་སྐབས་སུ་དཔེར་ན་ད་1967་དམག་དེ་ལོ་ལ་ག་ད་ཨི་ཟི་རལ་ཐོབ་ས་ཆ་ཚང་མ་ཨི་ཟི་རལ་ཟ་སོང་བ། འོ་དེའི་སྐབས་སུ་ད་པེ་ལི་སི་ཐན་གྱི་མི་མང་རྦད་དེ་ས་ཡ་མང་པོ་ཞིག་ད་རྦད་དེ་ད་གང་ལྟར་འབུམ་མང་པོ་ཞིག་ད་སྐྱབས་བཅོལ་ལ་འགྲོ་ཡ་དེ་འདྲ་འགོ་བཙུགས་རེད། ད་དེ་གང་ལྟར་སྐྱབས་བཅོལ་རྦད་དེ་འགྲོ་ཡ་ཤུགས་ཆེ་ཆེ་ཡིན་ལ་པེ་ལི་སི་ཐན་རེད་བ། ཨ་ནི་ད་གང་ལྟར་དེའི་སྐབས་སུ་གང་ལྟར་ད་ཁ་ཆེ་རྒྱལ་ཁབ་ཏུ་ཨི་ཟི་རལ་ལ་འཛིང་ན་མ་འཛིང་ན་གང་ལྟར་ད་མཐའ་མ་ཐུག་ས་དེ་པེ་ལི་སི་ཐན་ཁོ་རང་གི་མི་རིགས་དང་ཁོ་རང་གི་གང་ལྟར་བས་ད་ཁོ་གང་ཐུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པེ་ལི་སི་ཐན་ཁོ་རང་གི་མི་རིགས་ཀྱི་དེ་རེད་ད་ཅིག་ཅིག་བཙུགས་ཡ་འགོ་ཚུགས་ས་ཚོགས་པ་ཅིག་བཙུགས་བྱས་གང་ལྟར་ཁོ་ཚོ་སྐུ་ཚབ་མཚན་ད་ཁོ་ཚོ་ཆེད་དུ་ལས་ཀ་བྱེད་རེད་བ། ཨ་ནི་ད་དེ་ག་དུས་བཙུགས་རེད་ཟེར་ན་1964་ལོ་ལ་ད་དེ་ག་ཚ་དེ་ད་ལྟ་དེ་གི་ཚོགས་པ་བཙུགས་རེད། ཨ་ནི་དེ་ཚོགས་པ་མིང་ལ་ད་ལྟ་ག་རེ་ལབ་ཟེར་ན་ད་ལྟ་དེ་ང་ཚོ་PLO་Palestine Liberation Organization་རེད་བ། ཨ་ནི་ད་དཔེར་ན་ད་ལྟའི་ཆར་འདི་གི་ཚོགས་པ་དེ་ག་བ་རེད་ཟེར་ན་ད་ཝེསྟ་བེང་ད་ལྟ་བས་སྟངས་འཛིན་བྱེད་མཁན་ཚོགས་པ་དེ་དེ་ཆགས་རེད་བ། འོ་ཁོང་ཚོ་ངོས་ནས་ད་1964་ལ་ཨ་ནི་ད་དེ་གི་ཚོགས་པ་དེ་གང་ལྟར་ཅིག་བཙུགས་རེད་བ། ད་དེ་དང་པོ་བཙུགས་སྐབས་སུ་ད་དེའི་ཚོགས་པ་དེ་ལ་ཞེ་པོ་ངོས་འཛིན་དང་དེ་ཞེ་དྲག་ཟེར་གལ་ཅིག་བྱེད་ཐུབ་ཀྱི་མ་རེད་བ། ཨ་ནི་ད་དེ་ནས་མ་དེ་ད་དེ་1973་སྐབས་སུ་ཡང་དེ་རེད་ཨི་ཇིབ་དང་ད་ལྟ་ཡང་ཨི་ཟི་རལ་དེ་དམག་དེ་ཤོར་བ། ད་ཡིན་ན་འདིའི་སྐབས་སུ་ད་དམག་ཤོར་ན་ཡང་དེའི་སྐབས་སུ་ད་ཅིག་རྒྱལ་ཁ་ཐོབ་པ་དང་ཅིག་ཞེ་དྲག་ཟེར་གལ་ཅིག་ད་དམིགས་བསལ་ཞེ་པོ་ཅིག་ད་གལ་ཅིག་གལ་ཅིག་ཐུབ་མ་རེད་བ། ཨ་ནི་ད་དེ་གི་རྗེས་ལ་1974་གི་ལོ་ལ་དེ་ད་ལྟ་ང་ཚོ་ད་ལྟ་པེ་ལི་སི་ཐན་གྱི་བཙུགས་རྒྱུ་དེར་ཚོགས་པ་ཅིག་བ་ད་ལྟ་པེ་ལི་སི་ཐན་གྱི་མི་མང་ཞིག་བཙུགས་རྒྱུ་རེད་བ། འོ་དེའི་ཚོགས་པ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་འཛིན་བྱས་རེད། ག་རེ་ངོས་འཛིན་བྱས་རེད་ཟེར་ན་ད་དེ་ཁྲིམས་ཐོག་གི་ཚོགས་པ། ཨ་ནི་ད་དེ་གང་ལྟར་པེ་ལི་སི་ཐན་གྱི་དེ་རེད་ད་ང་ཚོ་ག་ལ་བ་ད་ཚབ་མཚོན་མཁན་གྱི་དེ་རེད་ད་རྒྱལ་ཁབ་ཡིན་ན་དེ་རེད་གང་ལྟར་གཞུང་འདྲ་བོ་ཅིག་ལ་ཨ་ནི་ད་1974་ལ་གང་ལྟར་ད་ངོས་འཛིན་བྱས་རེད་བ། ཨ་ནི་དེ་ནས་མར་ཡོང་བ་ན་ད་གང་ལྟར་དེ་འདྲ་ཁ་ཆེ་ལུང་པ་ཨི་ཇིབ་དང་ཁོ་ཚོ་ངོས་ནས་གང་ལྟར་ཨི་ཟི་རལ་ལ་གང་ལྟར་དམག་ཞིག་བརྒྱབ་ནས་གང་ལྟར་ལས་གླ་ས་གས་ཁིག་མི་འདུག་ཨ་ནི་གླ་ཁེ་ས་ལ་གང་ལྟར་སོ་སོ་གྱོང་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོས་ད་སྲིད་ཇུས་དང་མ་སོང་འགྱུར་བ་བཏང་རྗེས་ཨ་ནི་ཨི་ཟི་རལ་མཉམ་དུ་འབྲེལ་བ་བཞག་འགོ་བཙུགས། ཨ་ནི་ཨི་ཟི་རལ་མཉམ་དུ་གང་ལྟར་ད་ཨི་ཟི་རལ་དེ་གང་ལྟར་རྒྱལ་ཁབ་ལ་གང་ལྟར་ངོས་འཛིན་བྱས་ཁོ་ཚོས་འགོ་བཙུགས་རེད་བ། ཨ་ནི་ད་ལྟ་དེ་1979་གི་ལོ་དེ་ལ་ཨ་ནི་ད་ལྟ་ད་ཨི་ཟི་རལ་དང་ཨི་ཇིབ་གཉིས་བར་ལ། གང་ལྟར་ཨི་ཇིབ་ཀྱི་སྲིད་བློན་དང་ཨི་ཟི་རལ་སྲིད་བློན་ཐུག་རྗེས་ཨ་ནི་སྐད་ཆ་བཤད་གྲོས་མོལ་བྱས། ཨ་ནི་གང་ལྟར་ཁོ་གཉིས་བར་དུ་གང་ལྟར་གུ་ཡངས་ཀྱི་བསམ་བློ་བཏང་རྗེས་ཨ་ནི་ད་དཔེར་ན་ད་ལྟ་1967་ལ་ད་ཨི་ཟི་རལ་ངོས་ནས་ཟ་རྒྱུ་དེ་ཨི་ཇིབ་ཀྱི་ས་ཆ་རེད་བ། འོ་དེ་ཕར་ཨི་ཇིབ་ལ་སྤྲད། ཨ་ནི་ཨི་ཇིབ་ཀྱི་ངོས་ནས་ད་དེ་ག་རེ་ཟེར་ང་ཚོ་དེ་ད་ལྟ་ཨི་ཟི་རལ་གྱི་གང་ལྟར་ད་ཨི་ཟི་རལ་ལབ་མཁན་དེ་གང་ལྟར་རྒྱལ་ཁབ་ཡིན་པ་དེ་སྐབས་སུ་ཨི་ཇིབ་ཀྱིས་གང་ལྟར་ད་ངོས་འཛིན་འདྲ་བོ་དེ་ཅིག་བྱས་རེད་བ། ཨ་ནི་ད་དེ་ནས་མ་གང་ལྟར་ག་ལོ་ད་ང་ཚོ་གང་ལྟར་ད་ཏིག་གང་ལྟར་ཕེ་ན་ང་ཚོ་ད་གང་ལྟར་པེ་ལི་སི་ཐན་དང་ད་ལྟ་དེ་ཨི་ཟི་རལ་རྙོག་དྲ་རེད་བ། ཨ་ནི་ད་དེ་ཏིག་གང་ལྟར་ཆུང་རུ་འགྲོ་གི་ཡོད་བཟོ་རེད་ན་ཡང་ཏིག་གང་ལྟར་ད་ཏིག་ག་ལ་ད་ཡག་པོ་ཡོང་བ་དེ་རེད། དེ་ཟེར་འདྲ་བོ་ཅིག་ཁྱེད་ཀྱི་ཡར་དེ་ཡང་ད་ཕེ་ད་ལྟ་ཨི་ཇིབ་དང་དེ་ཚོ་ནང་ཡང་ཏིག་གང་ལྟར་མི་མང་ཞེད་སྣང་སོགས་དེ་ཡོང་བ་སྐུ་ཟེར་བ། ཨ་ནི་མི་མང་ཞེད་སྣང་སོགས་ཡོང་དུ་མ་བཅུག་ཨ་ནི་ཁོང་ཚོ་ངོས་ནས་ད་དོ་དོ་བྱས་ན་དཔེར་ན་ད་ང་ཚོ། ཆིག་སྟོང་ཕལ་ཆེར་ད་79་ལ་གང་ལྟར་ཨི་ཇིབ་དང་པེ་ལི་སི་ཐན་ཨི་ཟི་རལ་གཉིས་ལ་ཆིངས་བཞག་རེད་བ། ཨ་ནི་དེ་གི་རྗེས་ལ་ཆིག་སྟོང་ཕལ་ཆེར་དེའི་སྐབས་སུ་ད་དེ་ད་ཁོ་གཉིས་ཀྱི་མཉམ་དུ་ཐུག་བྱས་ཆིངས་བཞག་དེ་དཔེ་དེ་ཞེ་པོ་གལ་ཤོས། ཨ་ནི་ཞི་བའི་དེ་རིང་གང་ལྟར་མཚན་རྟགས་ཞེ་པོ་ཞིག་ལ་བརྩིས་བྱས། ཨ་ནི་དེའི་སྐབས་སུ་ཁོ་གཉིས་ཆ་ལ་གང་ལྟར་དེ་ཞི་ནོ་བེལ་ཞི་བདེའི་གཟེངས་རྟགས་གང་ལྟར་དེ་བྱ་དགའ་རག་དེ་ཁོ་ཚོ་ལ་ཅིག་ཐོབ་ཡོད་རེད་བ། ད་ཡིན་ན་མཐའ་མ་དེ་ལ། 1900་ག་ཚོད་ཡིན་དེའི་སྐབས་སུ་ད་དེ་ཨི་ཇིབ་ཀྱི་སྲིད་བློན་དེ་ཨི་ཇིབ་ཀྱི་མི་མང་གིས་བསད། ད་མི་མང་ལ་ག་ཚོད་མི་མང་དེ་ལྟ་བ་མཁྲེགས་པོ་དང་དེ་རྙིང་ཞེན་ཅན་དེ་ཚོ་ངོས་ནས་ད་གང་ལྟར་ད་ལྟ་མི་ཨི་ཇིབ་ཀྱི་སྲིད་བློན་དེ་གིས་ནས་གང་ལྟར་ཨི་ཟི་རལ་མཉམ་དུ་དེ་འདྲ་གི་ད་ཆ་རྐྱེན་བཞག་སྟེ་ཨི་ཟི་རལ་མཉམ་དུ་ཆིངས་བཞག་སྟེ་ལྟ་བ་ཡང་འགྲིག་མ་སོང་། དེ་རྦད་དེ་ཨི་ཟི་རལ་ལ་གུ་ཡངས་བཏང་གང་ལྟར་གཅིག་མ་སོང་། དེ་འདྲ་གང་ལྟར་བཤད་དེ་ཨ་ནི་ཁོ་བསད་རེད་བ། ཨ་ནི་ད་ཁོ་བསད་ཚར་རེད་རྗེས་ལ་ད་གང་ལྟར་ཡང་ཁོ་ནི་ཕའི་དཀའ་ངལ་འདྲ་བོ་དེ་གང་ལྟར་ད་ཡོང་བ་ཅིག་གང་ལྟར་ཅིག་འགོ་བཙུགས་རེད་བ། ཨ་ནི་ད་དེ་གི་རྗེས་ལ་1992་དུ་སྐབས་སུ་ཨ་ནི་ཨི་ཟི་རལ་ནང་ལ་ད་དེ་སྲིད་བློན་ཡག་པོ་ཞིག་སླེབས་རེད་བ། ཨ་ནི་ཁོ་རང་མིང་ལ་ག་རེ་ཟེར་ན་དེ་ལ་ང་ཚོ་ཡི་སཱག་ར་པིན་ལབ་མཁན་དེ་འདྲའི་ག་ད་སྲིད་བློན་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེའི་སྲིད་བློན་དེ་གི་ངོས་ནས་ད་ཏིག་གང་ལྟར་ང་ཚོ་ཁ་ལོ་ད་ཕ་པེ་ལི་སི་ཐན་ལ་ཡང་ཏིག་ད་མཐོང་སྤྲད་དགོས་རེད། ཡང་མིན་ན་གང་ལྟར་པེ་ལི་སི་ཐན་ཡང་ད་ཏིག་ང་ཚོ་ངོས་འཛིན་བྱེད་ཡོད་རེད། ཁོང་ཚོ་ཡང་རྒྱལ་ཁབ་རེད། ཁོང་ཚོ་མི་རིགས་ལ་ཡང་དེ་འདྲའི་གང་ལྟར་ཅིག་ཅིག་པས་ད་ཏིག་གང་ལྟར་བསམ་ཚུལ་ལེན་མཁན་དེ་འདྲའི་སྲིད་བློན་ཆགས་རེད་བ། ཨ་ནི་ད་ཁོ་གི་ངོས་ནས་ད་དཔེར་ན་ད་དེའི་སྐབས་སུ་ཡང་པེ་ལི་སི་ཐན་གྱི་དེ་འདྲའི་སྲིད་བློན་དེ་གང་ལྟར་ཡག་པོ་རེད། གང་ལྟར་ཅིག་བས་སླེབས་རེད་བ། ད་སྲིད་བློན་གང་ལྟར་འགན་འཁུར་མཁན་རེད་བ། ཨ་ནི་ཁོང་ཚོ་བར་ལ་གང་ལྟར་ཕར་ཚུར་ཆིངས་བཞག་སྐད་ཆ་བཤད། ཨ་ནི་ད་དཔེར་ན་དེའི་ཆིངས་ནི་ག་རེ་ཟེར་དེ་ལ་ང་ཚོ་ད་1993་ལ་བཞག་རེད་བ། ད་ང་ཚོ་ཨོ་ལོ་སོ་ཨེ་ཀོར་ལབ་མཁན་ཞིག་བཞག་རེད་བ། ཨོ་སོ་ལོ་ཨེ་ཀོར་ལབ་རེད་བ། འོ་དེའི་གང་ལྟར་བཞག་བྱས་ནི་མཐའ་མ་དེ་ལ་པེ་ལི་སི་ཐན་གྱི་ངོས་ནས་ཡང་ཨི་ཟི་རལ་ལ་ད་རྒྱལ་ཁབ་ཡིན་པ་ཁས་ལེན་བྱེད་ཡིན་ཁས་ལེན་བྱེད་ཡིན་ཟེར་བ། ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་པེ་ལི་སི་ཐན་གང་ལྟར་རྒྱལ་ཁབ་ཡིན་པ་ཁས་ལེན་བྱེད་ཡིན་ལབ་དེ་འདྲའི་གང་ལྟར་ད་ཆིངས་ཡིག་གང་ལྟར་ཁོ་གཉིས་ཆ་དོ་དོ་བཤད་ན་གང་ལྟར་ཞི་བའི་ཐོག་ནས་གང་ལྟར་ས་ཁུལ་དེ་ནས་ལ་མཉམ་དུ་དེ་འདྲའི་གང་ལྟར་ཕེ་ད་གང་ལྟར་གྲོས་མཐུན་འདྲ་བྱུང་རེད་བ། ཨ་ནི་ད་དེའི་སྐབས་སུ་ཏིག་ད་ ཞི་བདེ་འདྲ་བོ་དང་གང་ལྟར་ཕི་ན་ཏིས་ད་སྐྱིད་པའི་ཉི་མ་ཤར་འདྲ་བོ་ཅིག་འགོ་བཙུགས་རེད་དེ། ཡང་དེ་ནི་ཧོབ་དེ་ལ་འགྱུར་བ་ཞེ་པོ་ཅིག་སླེབས། འགྱུར་བ་ག་རེ་སླེབས་སོང་། ཨ་ནི་ད་དེ་འདྲ་ཨི་ཟི་རལ་དང་ཡང་པེ་ལི་སི་ཐན་ཕྱོགས་གཉིས་ཆ་ནས་དེ་རེད། ད་ང་ཚོ་ཏིས་ལྟ་བ་མཁྲེགས་པོ་རྙིང་ཞེན་ཅན་དེ་སླེབས་བྱས། ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ད་ད་ལྟ་གི་ཨི་ཟི་རལ་གྱི་སྲིད་བློན་དང་པེ་ལི་སི་ཐན་སྲིད་བློན་ཕར་ཆིངས་བཞག་དུས་རྩ་བ་ནས་འགྲིག་མ་སོང་། དེའི་གང་ལྟར་ཕྱོགས་གཉིས་ཆ་ལ་གྱོང་རག་སོང་། དེ་འདྲ་བྱས་བྱས་ཨ་ནི་མཐའ་མ་དེ་གང་ལྟར་ཕྱོགས་གཉིས་ཆ་གི་སྲིད་བློན་ལྐོག་གསོད་བཏང་རེད། ཚུར་ཕྱོགས་དེ་ལ་ཨི་ཟི་རལ་གྱི་མི་མང་ལྟ་བ་མཁྲེགས་པོ་ངོས་ནས་ཨི་ཟི་རལ་གྱི་སྲིད་བློན་དེ་ལྐོག་གསོད་བཏང་རེད་བ། ཨ་ནི་ཕར་ཕྱོགས་དེ་ལ་པེ་ལི་སི་ཐན་གྱི་མི་མང་ལྟ་བ་མཁྲེགས་པོ་ངོས་ནས་ཨ་ནི་པེ་ལི་སི་ཐན་གྱི་གང་ལྟར་སྲིད་བློན་དེ་གང་ལྟར་ལྐོག་གསོད་བཏང་རེད་བ། འོ་དེ་ནས་བཟུང་ཨ་ནི་གང་ལྟར་ད་ཁོ་གཉིས་རྙོག་དྲ་དེ་གང་ལྟར་ཆེ་རུ་འགྲོ་ཡ་འགོ་བཙུགས་རེད། ཨ་ནི་ཁོ་གཉིས་རྙོག་དྲ་ཆེ་རུ་འགོ་བཙུགས་པ་ཙམ་མ་ཟད། ཨ་ནི་ད་མཐའ་མ་དེ་ལ་ད་ང་ཚོ་ད་ལྟ་གི་ད་1964་ལ་བཙུགས་རྒྱུ་དེ་རེད། པེ་ལི་སི་ཐན་གྱི་དེ་ར་ང་ཚོ་ད་ཚོགས་པ་འདི་PLO་ལབ་མཁན་དེ་ངོས་ནས་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་ཆེད་དུ་ཞེ་དྲག་བྱེད་ཀྱི་མི་འདུག་དེ་འདྲའི་གང་ལྟར་ད་བསམ་ཚུལ་མང་པོ་བྱུང་བ་དེ་བྱས་ནས་མཐའ་མ་དེ་ལ་ཧ་མ་སི་ལབ་མཁན་ཚོགས་པ་དེ་སླེབས་རེད། ད་ད་ལྟ་ང་ཚོ་ཞེད་སྣང་ཚ་པོ་དེ་རེད་བ། འོ་དེ་ནས་ཨ་ནི་ད་ཁོ་གཉིས་འཛིང་ཡ་ཤུགས་ཆེ་རུ། ཨ་ནི་ཁོ་གཉིས་དཀའ་ངལ་ཞེ་པོ་ཅིག་འགོ་ཚུགས་རེད་བ། ཨ་ནི་ད་དེའི་དཀའ་ངལ་དེ་ག་འདྲ་བྱུང་མེད་ད་ང་ཚོ་རྗེས་མ་གི་གནད་དོན་དེ་ལ་ངས་ད་བཤད་ཤེས་རོགས། ཡང་གཞན་མ་དེ་ནས་ཏིག་རིང་དྲགས་ཅིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མིན་ད་ལྟ་ང་ཚོ་ཇུའུ་དང་ད་ལྟ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་ད་དེ་འདྲ་འདྲ་བོ་ཅིག་ཆགས་རེད་འདུག་བ། ད་དེ་གི་ཁྲོད་ནས་དངོས་གནས་ཚུལ་གྱི་ཇུའུ་མི་རིགས་ལབ་མཁན་དང་དངོས་གནས་ཚུལ་གྱི་ད་ལྟ་ང་ཚོ་ཇུའུ་ལབ་མཁན་དེ་ག་ཚོད་ཀྱི་ཞེད་སྣང་ཚ་མོ་དེ་ང་ཚོ་ད་ཅིག་ག་ལ་གང་འཚམ་འདྲ་ཅིག་གང་ལྟར་ཅིག་གོ་ཚད་ར་ཆགས་བསྡད་འདུག་བ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་བསམ་རེད། ཨ་ནི་འདི་རྗེས་ལ་ང་ཚོ་ད་བརྙན་ཐུང་དེ་ཆ་ཤས་གཉིས་པ་ཡིན་མ་ང་ཚོ་ཨིན་ཇི་དུ་པར་གཉིས་པ་དེ་ད་ངས་སང་ཉིན་གནངས་ཉིན་ཡང་བཟོ་ཡ་ཐབས་ཤེས་ཅིག་བྱེད་ཀྱི་ཡོད། འོ་ལགས་སོ། ཨ་ནི་ངས་དེ་རིང་འདི་ལ་བསམ་ཤེས། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་ཅིག་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།